གཏོང་ས་ཤོག། རྩྭ་རྩི་ཤིང་ཚང་མ་དཔེ་བརྟན་འདུག་ར། རེད། རེད། ནང་ད་རེད་ད་རེད། ཨོ་དཔེ་མ་སྲིད་པ་རླབས་ཆེན་པོ་རེད་ཆུ་དེ། དགའ་སྤྲོའི་གླིང་ག་སྐབས་ལྔ་པ། ང་ཚོས་མཉམ་དུ་གླིང་ག་གཏོང་། ཁྱེད་ཀྱིས་རྨ་ཆུ་ཆུ་འགོ་ལ། ཁྱེད་མེད་ན་ཡངས་པའི་མཐོ་སྒང་ལ་རྩི་ཤིང་མེ་ཏོག་ཇི་ལྟར་རྒྱས། ཁྱེད་མེད་ན་མི་རིགས་འདི་རྐང་པས་བརྡུངས་ན་སུ་ཡིས་སེལ། ཁྱེད་མེད་ན་ང་ཚོ་འཇིག་རྟེན་འདི་ལ་འཚོ་བ་ཇི་ལྟར་རོལ། དེ་བས་ཁྱེད་མེད་ན་གསོན་ཐབས་ཀྱང་མི་འདུག་ལ་འཚོ་ས་ཡང་མི་གནས། རྨ་ཆུ་ཆུ་འགོ། མ་ཡུམ་ཆུ་འགོ། རེད་རེད་རེད། ད་ང་ཚོ་རྨ་ཆུ་འགོ་མཐོང་སེམས་རོགས་ཡོད་ཡིན་ན་རྨ་ཆུ་འགོ། ཨོ་ཕུ་ཕུ་ན། ཨོ་ལེ། རྒན་རྨ་ཆུ་འགོ་མང་པོ་འོང་མྱོང་ཡོད་ཀྱི་ར། རྨ་ཆུ་འགོ་པ་མ་མང་པོ་འོང་མྱོང་རེད་ད། ད་ནི་གཙོ་ཆེ་ད་དེ་རྨ་ཆུ་འགོ་ཡི་གེ་ང་ཡི་གེ་བྲིས་འདི་དེ་དུས་དུས་རྨ་ཆུ་འགོ་ནི་ཚང་མ་སྐོར་ར་རྒྱབ། སྐོར་ར་རྒྱབ། ཕ་ག་མཁའ་ཆུ་ཆུ་འགོ་རྨ་ཆུ་འགོ་མེད་ན་གི་ར་རྫ་ས་རྫ་ཆུ། ད་དུ་ས་རི་སྐོར་ར་རྒྱབ་ས་རེད། ཡོ་གི་དེ་ནས་གི་དཔེ་ཆ་དེ་ངས་ཚོ་ཅིག་སྤྲད་རོགས། འོ་ཡ་འོ་ཡ། རེད། དཔེ་ཆ་ངས་ཁང་བ་ཧ། ལགས་སོ་ལགས་སོ། ཁྱེད་ཚོ་འོང་མྱོང་། ང་ཐེངས་གཉིས་པ་ཡིན་ད་རེད། ཐེངས་གཉིས་པ། ང་གི་ཐེངས་གཉིས་པ་ཡིན། ང་འོང་མ་ཡིན། ཨ་ད་ཐེངས་དང་པོ། ཁོ་ང་ཁ་ཤས་འོང་རྒྱུ་ང་ངེད་གཉིས་བཙན་ཟིག་ཅི་འདྲ་ག་ཐེངས་གཉིས་པ། ཨ་སང་ཐེངས་དང་པོ་འོང་དུས་ཅི་འདྲ་འདྲ་གི་རྨ་ཆུ་ཆུ་འགོ། ཐེངས་དང་པོ་མཐོང་འདུག་རྨ་ཆུ་འགོ་ངས་ཆེ་གྲངས་ཆེ་ཆེན་པོ་མ་བཟོ་ད་དྲན། ཨོ། དེ་ཐེངས་དང་པོ་དེ་མཐོང་འདུག་ཨོ་ཆུ་འགོ་ཆེན་པོ་མ་འདྲ་བོ་ཟུར་འདྲ་སོང་། དེ་ངོ་མ། རྒན་ནི་ཕི་རྒྱུ་འགྲོ་རེད། རེད་རེད། ད་ཨ་ནི་ཕ་ཕོག་ཟེར། ཕོག་གི་རེད། ཨོ་མ་ཅི། ད་ཡེ་མ་ཅི། ཟམ་པ་ཆེ་ཆེ་མ་ཟེར། ཨ་ནི་ཟམ་པ་ཆུང་གི་མ་ཟེར་ཨ་ནི་ཨ་ཅོ་འགྲིག་ཟེར། ཟམ་པ་བཙོང་གི་རྒན། རྨ་ཆུ་གི་ཟམ་པ་དང་པོ་དེ་རེད་ད་ལེ། རྡོ་གི་ཟམ་པ་ཨེ། ད་ལེ། རྡོ་གི་ཟམ་པ། ཆུ་གྲང་མོ་ཡོད་གྲང་ཟ་ཟ་ཆེ། ད་ད་ག་ཕེ་ས་ཐོང་སེ་འདའ་གོ། ཨོ་རྒན་ན་ད་ག་ཕེ་ས་ཨ་རེད། རེད་འོ་ན་ད་ག་ཕེ་ས། ནོར་བུ་མེན་པ་ཡིན་ས་མ་རེད། ད་ག་ཕེ་ས་ཨ་ན་རེད་འོ། ལགས་སེ། ད་རྨ་ཆུ་ཆུ་འགོ་ཐོང་སེ་ད་ག་ཕེ་དགོས་རེད་རོ། རེད་འོང་གི། ད་ག་བུ་དྲི་མ་མེད་པར་དེ་ད་དེ་རང་ཆུ་འགོ་ཁོ་བཙོང་ས་ལ་ཕེ་ཅན་ཡིན་གོ། ཆུ་ཆུ། ཆུ་ཆུ་ཆུ། ད་སྐོར་ར་རྒྱག་དགོས་རེད་པ། ད་སྐོར་ར་རྒྱག་རྒྱུ་རེད། ཨ་ནི་ཕི་སྐོར་ར་ཅིག་རྒྱག་གི་ལེ་རེད་པ་གི། ད་ཨ་ནི་ཕ་སྐོར་ར་རྒྱག་དགོས་རེད། ན་གྲོང་མི་ཨ་ཐི་ཐེར། ད་ཆུ་འགོ་ངོ་མ་ནི་མཐོང་འགྲོ་ཞིག་ད་གོ། ད་ན་རེད་གི། ད་ཕི་ན་རུ། ཨོ། གི་འདི་ས་ལ་རྒྱལ་ཁབ་སོང་གི་ས་གཞི་སྟངས་འཛིན་ས་ར། ཨོ་རེད་ཨེ་ད་རྒྱལ་ཁབ་སོང་གི་ས་གཞི་སྟངས་ཀྱི་དེ། 2008་གི་ཟླ་བ་9་པ་རེད་ད་ར། ཨོ་དེ་ཚོ་དྲན་གི་གི། ཨོ་ན་བྲིས་ཡོད་རེད། ལགས་སེ་ད་ནི་ཆུ་འགོ་ཨ་ན་ཡིན་ས་གི། ད་ཆུ་འགོ་ངོ་མ་དེ་ཨེ་རེད་ར། རྨ་ཆུ་འགོ་ངོ་མ་དེ་ཨ་ན་རེད། ན་ན་ཆུ་ཏག་ཆུ་ཆུ་རེད་ད། ཨེ་རྨ་ཆུ་འགོ་ཡིན་ཙང་མིན་ན་ཏག་རེད། སོང་ས་ཁྲ་ད། སོང་ཁྲ། ཀྲམ་ས་ཁྲ། ཆུ་འགོ་ཆང་ཟིག་རེད། ཆུ་འགོ་ཨ་འདྲ་ཆུང་ཆུང་རེད། ཆུང་ཆུང་ཟིག་ཟིག་ཨ། ཨེ་ཆུ་འགོ། ད་ཆུ་འགོ་ཟེར་དུས་ཆུ་འགོ་ངོ་མ་དེ་ད་ཆུང་རེད། རེད། རྨ་ཆུ་ཆེན་པོ་རེད། དེ་ནི་ཆུ་འགོ་མཐོང་ས་དེ་ཆུ་འགོ་ཆུང་པོ་དེ་ནི་དངོས་སུ། ད་ནི་ཕ་ཆུང་ཚུ་ཆུང་ཡ་དེ་ནི་ཆུ་འགོ་ནི་ཕ་ཆུང་ཚུ་ཆུང་རེད་དེ་རེད། དེ་ནས་ན་བོད་གི་ལུགས་སྲོལ། དངོས་སུ་དེ་ས་གནས་དམངས་ཁྲོད་གི་ལུགས་སྲོལ་ཨ་ན་ལ། ཀླུ་གི་དཀྱིལ་འཁོར་བསྐོར་བ། ད་ཡི་ཅི་རེད་ཚོ་རྨ་ཆུ་འགོ་དེ་བཙོག་མི་ཉན་ཚོ་རེད། བཙོག་མི་ཉན་ཟེར། ཨོ་ལེ་བཙོག་མི་ཉན། དེ་ནས་ཨེ་ནང་ད་ལག་པ་དེ་འདྲ་འཁྲུ་མི་ཉན། དེ་ནས་བཙོག་པ་ཨེ་ནང་ལ་བྱེད་མི་ཉན། དེ་ནས་བཙོག་པ་རེ་ཟུང་ཨེ་ཐོག་འགྲོ་རེད། རེད་འོང་རེད་འོང་། ཨོ་དེ་བཙོག་པ་རེ་ཟུང་ཐོག་འགྲོ་དེ་ཡུལ་གི་ཨ་ན་ལ་ད་ཨ་འདྲི་ཤི་ར་བ་ཡོད་ཨ་ན་རྒྱ་རྨ་ཆུ་མགོ་མཆོད་དུས་ད་ལྟ་དེ་ནི་ཕུ་ནས་མཆོད་དེ་ས། ཨོ་ཕ་ན་ནི། ཕ་ཀ་ནས་མཆོད། ཉིན་ཐོག་ནི་ནང་ནས་མཆོད་འགྲོ་བཙོག་པ་རེ་འགྲོ། རེད་འོང་རེད། ད་ལྟ་ད་རྒྱལ་ཁབ་སྤྱི་གླིང་ཚང་གི་ཡིན་ནི་འདྲ། དེ་ནས་རྒྱལ་ཁབ་གི་གཙང་གསུམ་ཆུ་མགོ་དེ་སྲུང་སྐྱོབ་ཡག་པོ་བྱེད་དགོས་ཙང་རེད། དེ་བཙོག་སོང་ནི་ཐོག་སོང་ནི་ཡག་པོ་མ་རེད། རེད་འོང་། དེ་གི་གི་ད་དེ་འདྲ་བྱ་ནི་རེད། ལགས་སེ། རྨ་ཆུ་མགོ་ངོ་མ་ད་ཡེ་རེད་བོ། དམངས་ཁྲོད་གླུ་ཟེར་དེ་འདྲ་ར། དེ་རེད། ང་ཆུང་དུས་ཨ་མའི་ཁ་བརྡ་ལ། ཆུ་ཆེན་པོ་ཆུ་མགོ་མ་བཀྲུ་ཟེར། ད་དེ་རེད། ཆུ་ཆེན་པོ་ཆུ་མགོ་བཀྲུ་ནི་གླུ། ཨོ་གླུ་ཕོག་ཐུག་རྒྱུ་འདྲ་ཟེར་རེད་གོ། ད་དེ་འདྲ་ཟེར་དེ། ཕོག་ཐུག་རྒྱུ་འདྲ་ཟེར་བཙོག་པ་ཡིན་མི་ཉན་ཟེར་རེད། རེད། ཨོ་ལེ། ཨ་ནི་གླུ་བཟང་པོ་ཨ་ན་བཞག་རེད་ལེ། ཨོ་ལེ། གླུ་བཟང་པོ། གླུ་ཅི་ཟིག་ཡོད་ར་དེ། གླུ་དཀྱིལ་འཁོར། གླུ་ཀུན་ཏུ་དགའ་བོ་དཀྱིལ་འཁོར། དགོངས་པ་ཕོག་འདུག་ཟེར་ཟེར་རེད། དེ་ད་ཚང་མ་བཞག་རེད་ར། རེད་རེད། མདོ་དབུས་ཁམས་གསུམ་རེ་བཞག་རེད་དེ། རེད་རེད་རེད། ད་དེ་ཆུ་མགོ་ལ་བཙོག་པ་ཡིན་མི་ཉན་བཟོ་རེད། རེད་རེད་རེད། ད་དེ་བཟོ་རེད། རེད། བཙོག་པ་ཡིད་དྲན་སོང་མི་གདའ། མི་གདའ་མི་གདའ། ང་ཕ་གི་ཕ་ས་མང་གི། ད་རྨ་ཆུ་གི་ཕ་རི་མཆོང་གི་ལེ་རེད་གོང་། ད་ནི་ཟོག་རེད་བོ་ཟོག་ངོ་མ་སི་ལེ་གི། ཟོག་ལེ་རེད་བོ། ཨ་ས་ཁྱོད་ལྷང་ཟོག་ཟོག་ཆི་མ་ཐུབ། ཨ་ས་དྲག་རེད་བཟང་ཚི་སི་ལེ། ད་རྒན་ན་འགྲོ་འགྲོ་གི་རེད། འཇུག་པ་སྤྲང་འགྲོ་གི་ཤིང་གི་ག་ལེ་ཐོན་བཟོ་རྒྱུ་མིན་གི། ག་ལེ་བཟོ་རྒྱུ་མིན། རྨ་ཆུ་ཁ་ནས་ཕར་མཆོང་ཡིན་བཟོ་རྒྱུ་ཟིག་ད། ཡ་ཡ། ད་ཁྱེད་གཉིས་སྐྲག་སི་ད། རྨ་ཆུ་ཁ་ནས་ཕར་མཆོང་ནས་བཟོ་ཟིན་ཡིན། མཆོང་ནས་བཟོ་ན་ཅིག་ཡིན་ན། ཆོག་ཟིག་ཟིག་ད་གི་ཡིན་ན་རྡོ་རིང་ཉིད་ཟེར་ལ། ད་ཡིན་ནི་ཡོད་རྡོ་རིང་འདི་ས་ཆུང་འགྲོ་རེད། ཆུང་ཀུན་མཆོང་རྫུབ་སོང་། ད་ཡི་རྡོ་རིང་ཡི། ཕི་ཁུ་ཡི་གེ་རྒྱབ་ཟིན་ལ་86་ལ་རེད་ད་ར། ད་ཡི་རྨ་ཆུ་ཆུ་མགོ། སྔ་བའི་རྨ་ཆུ་ཆུ་མགོ་ཡི་བཅིངས་འགྲོལ་གཏོང་ཚོད་དུ། 52་ལོ་གི་ཟླ་བ་8་པ་དེ། དེ་གི་རྨ་ཆུ་ཆུ་བེད་ཨུ་ཡོན་ལྷན་ཁང་། དེ་ནང་ལ་བརྟག་དཔྱད་ཞིབ་འཇུག་བྱས། ཟླ་བ་4་ལེ་བ་ཁྲི་ནང་སོང་བ་རེད་ཟེར། ཨོ་ཧོ་ཧོ། མང་ཚོགས་ལ་བརྟག་དཔྱད་བྱས། ད་ཨེ་ས་བརྟག་དཔྱད་བྱས་དེ་དུས། དེ་ནས་བཤད་བརྟག་དཔྱད་བྱས་ཡོང་དུས། རྨ་ཆུ་ཆུ་མགོ་དེ། ཀི་ར་རྫ་ས་རྫ་ཆུ། དོ་ཟི་དངོས་སུ་ཕ་ཀ་འོང་ས་བོར། ཡོད་ཡོད། མཁར་ཆུ། ཡོད། དེ་ཡུག་ཙོང་གི་ཡི་གི་ཆུ། ཡི་སང་ནི་གོང་རེད་ད་ཐོང་ལ་རེད། ཐོང་དུས། ད་ཁོང་སུ་གི་མཇུག་མཐའ་ལ། བརྟག་དཔྱད་ཞིབ་འཇུག་ཤེས་ཚོད་ཡི་ཡུག་ཙོང་གི་ཆུ་བ་སི་ཡི་རྨ་ཆུ་མགོ་དངོས་པོ་དེ་རིགས་ད་ཟེར། དེའི་འཕྲོ་ནས་ལོ་30། ཕལ་ཆེར་33་རེད། གཅིག་གི་85་ལོ། འོང་ཡང་བསྐྱར། རྨ་ཆུ་ཆུ་མགོ་དེ་ཕལ་ཆེར་བའི་མཁར་ཆུ་ཆུ་མགོ་ངོ་ཡིན་ས་ད་ཟེར་འོང་། དེ་འདྲ་བཤད་སྲོལ་མང་པོ་ཐོན་རེད། བཤད་སྲོལ་མང་པོ་ཐོན་དུས་འོང་རྒྱལ་ཁབ་གི་ད་ལྟ་རྩ་འཛུགས་བྱས། རྨ་ཆུ་གི་ཆུ་ཨུ་ཡོན་ལྷན་ཁང་ཡང་བསྐྱར་རྩ་འཛུགས་བྱེད་ཐབས་ཡིན་ཚོད་དུ་འོང་། བརྟག་དཔྱད་ཞིབ་འཇུག་བྱེད་ཐབས་ཚོད་ཡིན་དུས། ཡང་བསྐྱར། ཨེ། རྨ་ཆུ་ཆུ་མགོ་རེད་ད་ཟེར་རེད། ཐེངས་གཉིས་པ། ཨོ་ཐེངས་གཉིས་པ་དེ་85་ལོ་རེད། དེ་85་ལོ་ཨ་ན་ཐག་གཅོད་བྱས་ཚང་འདྲ་མ་ལ་86་ལོ་ལ་ད་དངོས་སུ་ཧུ་ཡོད་པ་ཡིན། ཨོ་ཨེ། དེ་རྡོ་རིང་ཡིན་ན་ལ་ཡོང་ཟེར་རེད་དུ་རེད། ལོ་མང་པོ་ཡིན་ཟེར། ཨོ་ལེ་དེ། ད་ར་ཕུ་ན་རྡོ་རིང་ཅེས་ད་ཕུ་ན་རྡོ་རིང་ཚུགས་ད་ར། ལགས་ཟེར་གི། འོ་ན་འགྲོ་རེད། རེད་འོང་། འདི་རྡོ་རིང་དེ་གའི་ཆེ་དྲག་གོ། ཨོ་ད་ཡི་རྡོ་རིང་ཆེན་པོ་ད་ར། ད་འོང་། 86་ལོ་དེ་རྫིང་ནས་རྨ་ཆུ་ཆུ་མགོ་དེ་ཡང་མཁར་ཆུ་ཆུ་མགོ་རེད། ད་རྫིང་འོང་མང་པོ་ཤེས་སུ་ཐོན་རེད། རྫ་ནས་དེ་ནས་འོང་97་ལོ་ཅང་ཙེ་མིན་གི་རྡོ་རིང་ཡི་ཨ་ན་ལ་ཁྲོག་ཁྲིག་བཞག་དེ་བཤད་རེད། 1997་ལོ་ལ་རྡོ་རིང་། ད་97་ལོ་ད་ར། 97་ལོ་ལ་ཁྱོད་གང་། 97་ལོ་ལ་ང་ད་སློབ་གྲྭ་ཡོད་རེད། ཟི་ལིང་ཡོང་རྒྱུ་རེད་གོ། 97་ལོ་ལ་རེད། ང་སློབ་ཆུང་ལོ་རིམ་དྲུག་པ་ཡིན་ས་རེད། སློབ་ཆུང་། ངས་སུ་ཡི་གེ་འདི་ཡང་འདིར་ཨ་ན་རྡོ་རིང་བརྐོ་ཤེས་ས་རེད། ཐང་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 ཟེར། དེ་དུས་དངོས་སུ་གི་སེམས་ནང་ལ། ཆུ་བོ་ཡིན་ན་རི་བོ་ཡིན་ན་མང་ཚོགས་ཀྱི་དམངས་སྲོལ་གྱི་ནང་ནས་ཆུ་བོ་སྲུང་སྐྱོབ་བྱེད་དེ་དེ་འདྲ་རེད་པས། ངོ་མ་རེད་གི། འུ་ཚོ་ཆུང་དུས་ཡིན་ན་ཡང་ཕ་ཡུལ་ལ་ཆུ་མགོ་དེ་ཚོ་ལུག་ཅིག་ལས་མ་རུང་། ཨོ་མ་མ་པི་ཡོང་ལེ་རེད་ཟེར། ཆུ་མགོ་དེ་ས་ཅན་གཏོང་ཉན་ལས་མ། བཙོག་པ་བཟོ་ཉན་མ་རེད། རྡོ་ལེན་ནས་ད་ཉ་དེ་ཚོ་བཟུང་ཉན་ལས་མ་མི་ཟེར། ལ་ལ་འདྲ་འགྲོ་ན་མ་པི་ཡོང་ལེ་རེད་ཟེར། ཆུ་མགོ་ནང་ལ་དེ་འདྲ་བི་བ་དཀར་པོ་སྤྲང་རུ་རྒྱུ་རེད། ཨོ་རེད་རེད། སྤྱིར་བཏང་དངོས་སུ་ར་ཕོ་མེད་གི། ར་ཕོ་མ་འོང་། ཆུ་མགོ་གི་ནང་ལ་འགྲོ་མི་ཤེས་དེ་བི་བ་དེ་སྤྱིར་བཏང་བི་བ་དཀར་ཞིང་འདྲ་འདུག་ཧ་ལས་པ་དཀར་པོ་དེ་འདྲ་བ་རེད་ཡོད་མ་དེ་ནི་སྤྱིར་བཏང་བི་བ་དང་མི་འདྲ་ཟེར། མ་འདྲ་འདྲ་དཀར་ཞིང་འདྲ་སོང་ཟེར་འོ་ད། རེད། རེད། ད་དངོས་སུ་བོད་ས་ཆ་ནས་ཆུ་མགོ་ལ་བཙོག་པ་རེད་འདྲ་ཚོ། དེ་ལ་ཆུ་མགོ་ལ་ཉི་འོད་ཅིག་མ་པས། དེ་ནས་ཆུ་མགོ་ནང་ལ་རྡོ་འདྲ་མི་འདྲ་འདྲ་བྱས་ནས་འཕེན་རྒྱག་ཉན་ལ་མ་རེད་པས། རེད། དེ་ནས་ཆུ་མགོ་ནས་རྫི་ཨ་འདྲ་བྱས། ཆུ་མགོ་ཁ་ར་ཆུ་མགོ་ནང་ལ་རྫི་ཉན་ལ་མ་རེད། རེད། ཆུ་ཉོ་ཉན་མ། དེ་ནས་ལག་པ་གི་ བཀྲུ་ཉན་མ། ཆུ་མགོ་ནས་བཀྲུ་ཉན་མ་རེད། ཆུ་འཐུང་འོང་ན་གོ། ཆུ་མགོ་ཨ་ན་འོ་ཅན་ནི་ཞག་ལ་མ། ཞག་ཞག་ནས་ཆུ་འཐུང་། ཞག་ཞག་ནས་ཆུ་ལེན། དེ་འདྲ་ཞིག་འགྲོ་གི་རེད། ད་གེ་དེ་ཚོ་ཚང་མ་བསམ་བློ་གཏོང་དུས་ཁོར་ཡུག་སྲུང་སྐྱོང་གི་འདུ་ཤེས་ཅི་རེད་འགའ། རེད། དམངས་ཁྲོད་ཀྱི་ད་ངོ་མ་ དེ་རེད། ཨོ། ཁོར་ཡུག་སྲུང་སྐྱོབ་ཀྱི་སློབ་གསོ། ཆུང་དུས་ནས་ཁོར་ཡུག་སློབ་གསོ་དེ་རྒྱག་ཙང་ལ་ཨོ། ཨོ་རེད། དེ་ནས་རང་གི་བག་ཆགས་དེ་ནས་བཞག་ས་དེ་ངོ་མ་ཆུ་མགོ་འགྲོ་ཙ་དེ་གོང་མའི་གི་དགུས་ཕེ་ལ་མེད་ཨོ། ད་རེས་ཡིན་ན་ཆུང་དུས་ཀྱི་བག་ཆགས་དེ་ཨོ་ལེ། གཏིང་ཟབ་པོ་ར། བློ་ཕུག་ཏུ་སྦྱོང་ཟེར། ཨོ་བློ་ཕུག་ཏུ་སྦྱོང་ཟེར། དེ་སྐྲག་རེད། སྐྲག་རེད། དེ་སྐྲག་ལེ་ངོ་ཅིན་ཅི་མ་འོ་དེ་གི་འཛི་བ་ད། མདོར་བསྡུས་ནས་བཤད་ན་ད་གཙང་གསུམ་ཆུ་བོ་ཡིན་ན་འདྲ། གཙོ་ཆེ་དེ་སྲུང་སྐྱོབ་ཡག་པོ་ཡེད་དགོས། ད་དེ་རེད་མོ་གཙོ་བོ། རེད། དེ་ལ་མཐོང་ཆེན་ཡག་པོ་ཞིག་དེ་ཐོག་སུ་དངོས་སུ་གི་སྐད་ཆ་བཤད་དུས་ནང་ནས་རྩྭ་རྩི་ཤིང་ཡིན་ནོ་ཨི་རྨ་ཆུ་གི་ཆུ་རྒྱུད་གི་རྨ་ཆུ་ཆུ་དེ་མེད་ན་རྩྭ་རྩི་ཤིང་གོ་སྐྱེ་མི་ཐུབ། མ་རེད་ཟེར་རེད། དེ་སྐྱེ་མི་ཐུབ་དེ་ནས་ཟོག་སེམས་ཅན་གོ་མེད། རེད། འོ་མ་རེད་པས་དེ། རེད། དེ་ནས་ཟོག་སེམས་ཅན་མེད་སོང་ན་འབྲོག་པ་རེད་ཟེར་དེ་མྱི་གོ་མེད་པས་འདི་འབྲོག་པ་གོ་མེད་རེད། རེད། དེ་ཚང་མ་དེ་དེ་ལ་འབྲེལ་བ་འོ་གཅིག་ལ་གཅིག་བརྟེན་གི་འབྲེལ་བ། འོ་གཅིག་ལ་གཅིག་བརྟེན་འདི་དེ་ད་ཆུ་བོ་ལ་སྲུང་སྐྱོབ་ཡེད་རྒྱུ་དེ་སེམས་ནང་ནས་ཅི་ཟིག་གི་རོ་གལ་ཆེ་རེད་ད་བསམ་ཟིན། ད་ནི་ད་ལོ་ན་ནིང་རྒྱལ་ཁབ་ཀྱི་མཐོང་ཆེན་ཞིག་འདི་གལ་ཆེ་རེད་ད་བསམ་ཟིན། ད་ཚང་མ་ཡུལ་སྡེ་མང་ཚོགས་མི་མང་མང་ཚོགས་ཚང་མ་ལ་ད་དེ་ཁོ་གི་མཐོང་ཆེན་ཡེད་དགོས་ད་བསམ་པའི་འདུ་ཤེས་དེ་ད་ལྟ་ཡག་པོ་རེད། རྨ་ཆུ་ཆུ་མགོ་ཆུ་ཡན་ལག་གཉིས་ཡོད་རེད། དེ་ཡན་ལག་ཕ་ག་ངོ་དངོས་སུ་ཐོག་སུ་རྨ་ཆུ་མགོ་ངོ་མ་དེ་རྒྱལ་ཁབ་རྡོ་རིང་བཙུགས་ཡོད་ས་དེ་ན་རེད་རོ། རེད་གི། ད་ན་ཡི་ཆུ་ཡན་ལག་བཙུགས་སུ་གི་དཀྱིལ་འཁོར་ཡི་སྡོང་བོ་ལ་ཟེར་རེད། སྡོང་བོ་ལ། ཨོ་ན་སྡོང་བོ་ལ། ཆུ་གཉིས་ནི་སྡོང་ད་རེད། ཨོ་ཆུ་གཉིས་སྡོང་ཡ་སྡོང་ལ་ཟེར་ལེ། དེ་ནི་སྡོང་ལ། གི་ད་སོང་ན་རྒྱལ་ཁབ་གི་ངོས་འཛིན་བཟོ་ཞིག་གི་ཆུ་མགོ་རེད་ཟེར་ད་ར་ཡོང་། ཁ་ཚོ་ངེད་ཚོ་རྫ་སྟོད་འགྲོ་ཡི་དུས་ཡིན་ན་ད་རིག་གནས་ཆུ་མགོ་ཟེར་གྱི་འདྲ། ཚན་རིག་ཆུ་མགོ་ཟེར་གྱི་འདྲ། དེ་འདྲའི་ཆུ་མགོ་གསུམ་གོ། དམངས་སྲོལ་ཆུ་མགོ་ཟེར། ཨ་ན་ལ་ཆུ་མགོ་ག་ཚོད་ཡོད། ཨ་ན་ཆུ་མགོ་མ་རྩ་ཡི་ཆུ་མགོ་གཉིས། ཆུ་མགོ་རྒྱན་ས་ཨ་ནི་ཡོད། ད་ཡོད་ཁ་ཆེ་དོན་གཡས་རེད། རེད། ཨོ་ནི་གཡོ་ཧོ་རེད། རེད། ཆུ་མགོ་གཉིས་དེ་རྒྱན་དུ་ཆ་ལ་ཆུ་མགོ་བརྒྱད་འུ་ཚོ་རེད། བརྒྱད། ཨོ་ཆུ་མགོ་ཨེ་ན་ལ་བཞི་འོ་རེད། ཨ་ན་ལ་བཞི་འོ་རེད། ད་ལྟ་ད་མགོ་སོང་ནི་ཕ་ཁ་འགྲོ་དུས་ཨ་ནི་ཡོ་ཆུ་མགོ་དེ་ལ་ལ་སྔོན་ཆུ་བཅིངས་འགྲོལ་མ་བྱས་གོང་ནས་དེ་ཆུ་མགོ་དེ་འགྲོ་ཡོག་དེ་ཟིག་ཟངས་མགོ་རེད། ཨོ་ཟངས་མགོ། ཨོ་ཟངས་མགོ་རུ་པ། རེད་རུ་པ། ར་ཆུ་རྩ་མ་དེ་འགྲོ། དེ་འགྲོ་འབྲོང་མགོ་འདྲ་ཅན་གྱི་ཡོག་ཡོད་རེད་འདྲ། ད་ཆུ་མགོ་བརྒྱད་ཡོད་རེད། ཨ་ན་བཞི་ཨ་ན་བཞི། ཨོ་དེ་འདྲ་བྱས་དུས་མོ་ཡོད་ན་ཆུ་མདོ་ས་དེ་ན་ལ་བོད་གི་སྔ་རབས་ཆུ་མགོ་ས་བོད་གི་དེ་ན་ལ་བརྩི་རེད། དེ་དེ་ན་ལ་གཙོ་ཆེ་ད་ལྟ་དེ་གི་མཆོད་རྟེན་བཞི། པཎ་ཆེན་རིན་པོ་ཆེ་གི་དེ་ནས་མ་ཎི་འབྲུ་དྲུག་གདོང་དྲུག་འོ་ད་དུ་སོང་ཞིང་རེད། ཨོ་མཆོད་རྟེན་ཡིན་ས་དེ་ན་ལ། ཨོ་མཆོད་རྟེན་ཡིན་ས། ད་དང་ངོ་ལ་སྔོན་ཆད་གི་བོད་གི་ཆུ་མགོ་གི་ཁས་ལེན་ས་འདྲ་འཛུགས་དགོས་རོ། རེད་རེད། དམངས་ཁྲོད། དམངས་ཁྲོད། ཁས་ལེན་ས་འདྲ། དེ་ནས་རྒྱལ་ཁབ་གི་ཆུ་མགོ་དེ་རིན་ཐང་ལ་བརྩི་དགོས་རེད། རེད་རེད་རེད། རིན་ཐང་བརྩི། དེ་ནས་གཡས་གཡོན་གཉིས་ད་ལྟ་དེ་བརྩི། དེ་ནས་ངོ་ངོ་ཡིན་ན་ལ་རང་བ་ལ་བཞག་དེ་ན་ལ་རྒྱལ་ཁབ་གི་ད་ལྟ་དེ། ཆུ་མགོ་གི་རྡོ་རིང་དེ་བརྩི་དགོས་ལ། ཨོ་ཀྲུང་གོ་གི་དེ་ས་གཞི། ས་རྟགས་དེ། འོ་དེ་དེ་ན་བརྩི་དགོས། རེད་རེད་རེད། དམངས་སྲོལ་གི་དེ་པཎ་ཆེན་རིན་པོ་ཆེ་ཕེབས་མྱོང་ས་དེ་མིན་ན་ད་རིང་མཆོད་རྟེན་ཡིན་ས་དེ་ན། ཨོ་དེ་ངོ་ངོ་ཚུ་དེ་ངོ་ངོ་ཚུ་ནི་ཁྱེད་ཐང་ཙམ་ཁྱེད་གཉིས་ཚུ་ཐོག་དུ་རེད། ཨོ་ཐོག་དུ་རེད། ཨོ། ཐོག་ས་དེ་ན་ གདོང་ས་དེ་ན་རྒྱ་ཧོ་ངོ་ཚུ་རེད་ར། རེད་འོང་། རྒྱ་ངོ་ས་ནི་དེ་ནི་ཡོ་ལ་ཨ་ན་ལ་འགྲུལ་བ་མཐོང་དུས་ལྟད་མོ་ལྟ་མཁན་དེ་འདྲ་མཐོང་དུས་ཨ་ན་ལ་མཐོང་དུས་ཁོང་ཚོ་སེམས་ལ་ཁྱེད་མི་དགའ་ཚོར་ཡག་པོ་ཅིག་ལགས་སེ། ད་རྒྱ་ལ་ལ་ངུ། མཆི་མ་ཤ་དེ་ནི་ཁོང་ཚོ་གི་འོང་ཡོང་། ཆུ་ལ་འཛུགས་དགོས་ན། ཅི་འཛུགས་རོགས་ཤོག་ཕུལ་ལེ། ཚུལ་བ་ཞིག་ལགས་སེ། དེ་འདྲ་བཤད་ཞིག་ལས་དེ་འདྲ་བཤད་སྟངས་འདི་རྒྱ་གི་ལུགས་སྲོལ་ཞིག་འོང་རྫོང་དུས་ད་ལྟ་ཁྱེད་གཉིས་ཡོད་ས་དེ་ཡང་འབྲོག་འབྲོག་ཁ་པོ་རེད། ཨ་རེད། ཁ་པོ་གཉིས་དེ་འདྲ་ཡིན་ཟེར་རེད། འབྲོག་ཁ་པོ་གཉིས་དེ། དེ་འདྲ་བཟོ་སྲོལ་རེད། ལགས་སེ་རྒྱ་ལགས་སེ་ལགས་སེ། དེ་འདྲ་ཞིག་རེད། དེ་ད་ཡ་ཁོ་ཚོ་ངོ་མ། རྨ་ཆུ་གི་ཆུ་འགོ་དེ་བཀའ་དྲིན་ཆེན་པོ་རེད་བསམ། སེམས་ནང་བརྩི་བཀུར་གི་དེ་འདྲའི་ཨོ་ལེ་ཨོ་ལེ། བཤད་འདི་ལེན་གྱི་ར་གི། ཨོ་གཙོ་བོ་ད་ཁོང་ཚོ་གི་མ་ཡམ་ཆུ་འགོ་ཟེར་རེད། མ་ཡི་ཆུ་འགོ་རེད། ཨོ་རྒྱ་གི་མ་ཡམ་ཆུ་འགོ་ཟེར། ད་ཁོང་ཚོ་གི་མ་འདྲ་འདྲ་ཡིན་ཟེར་ངོ་མ་ལ་ལ་གི་དེ་དྲང་མོ་བཤད་རྒྱུ་རུ། རྒྱ་ཤ་རྒྱ། མ་མཐོང་མ་མཐོང་། ལོ་ངོ་5000གི་རིང་བཟོ་དགོས་ནི། རྒྱ་མི་རིགས་རིག་གནས་ནང་ནས་ཆ་ཤས་གཙོ་བོ་ནང་གི་གཙོ་བོ་ཅིག་ གཙོ་བོ་རེད་ར། ཅི་རེད། ངོ་མ་ཆུ་ཟེར་གྱི་དེ་ངོ་མ་བཀའ་དྲིན་ཆེན་པོ་ར་གི། ཁོ་རེ་གི་རྒྱུན་ཚང་མ་དེ་རྩྭ་རྩི་ཤིང་སྲོག་ཆགས་སེམས་ཅན་ཚང་མ་དེ་ཁོ་རེ་གསོ་སྐྱོང་བཟོ་བ་འགྲོ་ལེ། ད་ད་ད་ངོ་སྔོན་མ་ངོ་སོ་སྙན་ངག་བྱེད་འདོད་ཡིན་ནི་མོ། རེད་འོང་གི། དེའི་ནང་ད་ད་ངོ་མ། ད་ཆུ་མེད་ན་རྩྭ་རྩི་ཤིང་སྐྱེ་རྒྱུ་མེད་ཡོང་བའི་ཡོད། ཆུ་མེད་ན་ང་ཚོ་འཇིག་རྟེན་འདི་ལ་འཚོ་བ་ཅི་ལྟར་རོལ། དེ་འདྲ་རེད། དེ་འདྲའི་ཟེར་འོང་དུས་ཏག་ཏག་འདི། ཨ་ས་ལ་བཀའ་དྲིན་ཟེར་གྱི་ལ་ཡོང་ཅེས་མ་རེད། ཡོད་དེ། ད་དེ་རིང་རྨ་ཆུ་ཆུ་འགོ་ནས་བཀའ་འདྲི་ཞུ་གི་ལ་རེད། ངས་ད་ངས་གི་བཀའ་དྲིན་བཟའ་བ་འདང་ཟེར། རེད་འོང་། ནང་ཆ་ལ་འདང་ཞིག་ཨ་ཟེར། ལགས་སེ་ལགས་སེ། ཡེ་གོ་ལ་སེ་ཆི་ཉ་མ་བཀའ་དྲིན་ཆེ། མ་ལ་ས་ཡོ་ཛ་ཤོ་མེ་དོ་ཡེ། ད་ནོ་ལ་ཕེ་ཁ་ཡ་ད་རེ། དེ་ཡོ་ཡོ་ཕེ་བི་ཅ་ཤི་ཤོ། སོ་ཅ་འདྲ་ག་བ་ལ། སོ་ཅ་འདྲ་འགྲོ་བ་ལ། དེ་ཡོ་ཡོ་ཕེ་བི་ཅ་ཤི་ཤོ། དེ་ཡོ་ཡོ་ཕེ་བི་ཅ་ཤི་ཤོ། བཀའ་དྲིན་ཆེ། ལགས་སེ་ལགས་སེ། ཐུགས་རྗེ་ཆེ། དགོང་ཉི་མ་ནས་རྩྭ་རྩི་ཤིང་ཡར་ཚོགས་ཐུབ་ལ་བཀའ་དྲིན་ཞུ་ཚར་གི། བཀའ་དྲིན་ཆེ། བཀའ་དྲིན་ཆེན་པོ་རེད་ལས་ཆ་ཟེར་གྱི། སྤྱི་དང་ཆུ་འགོ་ཟེར་གྱི། ཤོ་ཙི་ད་འདི་གི་མེ་ཅི་ཟེར་རོ། ད་ང་ཚོ་ཁ་ལ་རོ་རྒྱུ་ཅིག་ཡོད་རེད་ལས། ཨ་ནི་ཚོ་ཆུ་འགོ་དེའི་ད་ཟེར་ལས། དེ་ནས་ལ་ལ་ཟིག་གི་དེ་འདྲ་ཆུ་འགོ་ཞོན་རྒྱུ་རེད། ཡང་མིན་ན་ཁོ་ཚོ་གི་ས་ཤི་ཡ་འདྲ་ཞོན་རྒྱུ་ཡིན་འདི་གི་ཚོ་གི་ཚོ་ཆུ་འགོ་ཟེར་གྱི་དེ་ད་ཅི་ཆ་འདི་ཚང་མ་འདི་ཕར་ཞིག་བཞག་ལ་ཆེ་ཡིན། ད་འདྲ་ཤེས་སོ་ད་ལེ། ད་ད་ད། ད་ཕེ་ཕ་ག་ཤ་འདྲ་ག་ཙེ་ང་འདྲ་ཆེ་ད་ད་སོང་ཡིན་ནོ། ཡོག་གི་བཙོང་ལས་ཟེར་ཏེ་ཡོག་དེ་ཡོག་ཙོ་དེ་ད་བཙོང་བཙོང་པོ་ལེ་ལེ་རེད་སོང་ཟེར། ཟེར་འདི་ན་སྦ་ཕུ་ས་ཡོད་མ་རེད་ཟེར་དེ་འདྲ་ཟེར། རེད་རེད་རེད། ཚང་མ་ཆེ། ད་ཙེ་ང་། རེད། སྦ་ཆེན་པོ་འབའ་ཕབ་དགོས་ན། ཨ་ན་ལ་མི་ཞབས་ནས་ཐོང་ཐོང་ནས་ཉོ་དགོས་ན། ཅི་མེད་ཀ་མོ་ཀ་མོ་རེད། ཅི་རེད་ཟེར་ཏེ་ཆེ་ཀྱང་། ཞབས་ནས་ཆུ་པའི་ཡོང་ས་འགའ། ཆེ་ཀྱང་ཉིན་ཆི་དུས་རུ་ཕུ་ན་ཆི་དར། གི་མེ། ཨོ་དེ་ང་ཆི་དུས་སང་། ཀ་མ་ས་ལ་ལྷུང་འདྲ། དེ་ང་འདྲ་ཆི་སོང་ཟེར་དེ་ནས་ཡོག་ཙི་གི་ཆུ། ད་དེ་བཙོང་ལེ་ལུ་ཆི་དུས་ཡོག་དེ་ཡོག་བཙོང་ལེ་ཟེར་ཏག་རེད་ཟོ་རེད། དེ་འདྲ་ཞིག་རེད། ཡིན་ས་རེད། མི་ནི་མ་ལྟ་འདོད་གི་མ་རེད། ཆུ་གྲང་མོ་ཆེ་ཡོད་འགྲོ། ཨོ། འདི་ལེ། ད་ལྟ་འོ་ཆེན་ཆི་དུ། ས་ཆེན་པོ་རེད་རེད། ངོ་མ་ནང་དུ་ས་ཉི་ཕར་འདྲིན་འདུག་གི་དེ་དུ། ཨོ། ད་གནམ་ས་གཉིས་པ་ཚང་ལ་ང་ཚོ་ཡོད་རེད་དེ་རེད། ཡ་ད་ཆི་ལ་དེ་ནས་ལོ། གནམ་ས་གཉིས་ཀྱི་བར་ཚོ་ཆི་ཕ་ཡུལ་ལ་བརྩེ་བ་ལེ་ར། ད་དེ་རིང་ང་ཕ་ཡུལ་ཐོན་ནས་གནམ་ས་གཉིས་ཀྱི་བར་ནས་ངས། གནམ་དེ་ནས་ས་གཉིས་ཕར་བིད་དགོས་ཟེར། ཡིད་ཆང་རེད། ཡ། རྩེད་མོ་ཆང་མ་གི་ཆང་མ་ན་ཡེ་ཁྱོད་རུ་ལས། ངས་རྩེད་མོ་རྩེ་ཟེར་ཁོས་ངང་ག་ན་ཆང་མ་རེད། ཁྱོད་ཡིན་ཤེས་ནི་མགོ་མ་ལ། ངོ་མ་སི་ལ། ཡ། ཡ། དེ་ནི་ངེད་ཀྱི་གྲོ་ཟི་ཆང་། ཡ། ཨ་ལ་ས་ཨ་ལ་ཐང་ཚོ་དུ་མོ་གླུ་བ་ལི་ཡ་སི་མོ་ངན་ཆི་ཛུ་དུ་ཛུ་དུ་རི་རྩེ། བེག་ཛི་རྒྱ་མོ་རྒྱ་ཛི་ཧྲན་དིང་ཛུ་དུ། དེ་ཨ་ལ་དེ་ནོ་བ་ཐང་ཚོ་ང་དེ་ཆང་སང་ཚང་། ལ་སེ། ངས་དེ་འདྲ་ཟི་ཆང་། ཡ་ཡ་ཡ། ངས་ཚོ་ཕ་མ་རུ་ཤི་ངས་ཚོ་རྒྱལ་ཡོང་། ཨ་ཧ་པ་ལོ་པ་ཧུ། རི་རྩེ་ནི་རི་རྩེ། རི་རྩེ་ནི་རི་རྩེ་ཟེར་གྱི་ཞྭ་གྲོང་གི་ཆབ། ཞྭ་གྲོང་ངས་ཚོ་ལྟད་མོ་ཤི་པོ་ཅིག་ལྟ་ར་གི། ད་གར་སྟེགས་ངོ་མ་ཆེན་པོ་རེད། གར་སྟེགས་ཆེན་པོ་ར། ད་གར་སྟེགས་ཡི་ཆེན་པོ་ཡི་ཆེ་བ་མ། མང་མོ་ཡོད་ཀྱི་མ་རུང་། གར་སྟེགས་ཨ་འདྲའི་ཆེ་ཆེ་ག་ན་ཡོད་ཨ། མ་ཆེན་པོ། ཨ་ཡ། ཆུ་མགོ་ནས་ཡིན་ཆང་ཟེར་དེ་རྨ་ཆུ་ཚོས་འབབ་དགོས་དེ་མ་ནི་རྨ་ཆུ་གི་རྦ་རླབས་དེ་འདྲ་ད་རུ། ཨོ་རེད་འོང་། རྦ་རླབས་ཆེ་ས་ནས། རེད་འོང་། ཁྱོད་ཆུ་མགོ་ནས་ཅིག་འཕོ་རྦ་རླབས་སོང་འདྲ་ཟེར་ཤིན་ཏུ་མི་བཟང་ས་ས་ཡོད། ངོ་མ་ཆེན་གོ་པ་ཅི། ཐོག་ས་ནས་ཆང་དུ་ཙི་གི་ཟིག་ཀ་དྲང་། ཀ་རེད། ཀ་དྲང་། མ་ནི་ཆང་ནི་འདྲ་མི་འདྲ། འདྲ་མི་འདྲ། པེ་ཅིན་འདྲ་ཡིན་ན་གི་ས་དཔེ་མ་སྲིད་པ་དམའ་མོ་ར། ད་ཁོ་དེ་ཁ་གནམ་གྲུ་གི་ཡ་ཐོང་། 4800་ཡ་མེད་རི་མགོ་ལ་ཅི་འོང་། ཡིན་ནའང་ད་ངོ་མ་ཅན་གི་གར་སྟེགས་དེ་ད་ཨ་འདི་འདྲ་ཆེན་པོ་ཅིག་མི་ཅིག་ལ་ཀ་ཅི་རུང་། ད་གར་སྟེགས་གནང་ས་དེ་གར་སྟེགས་ཆེ་ཆེ་རེད་འོང་། རེད་ཨ། ལྟད་མོ་ལྟ་མོ་ན་དུས་དང་ཨ་རི་དྭགས་དང་ཅུང་ཕ་དྲེད་མོ་ཨ། དེ་ནང་ནས་རྒན་ཕེ་ན་དྲེད་མོ་ར་རི་ཅིག་མ་དེ་ཀྲོང་ཤ་ཚ་དེ་ལས། རེད་ད་དེ་རིང་ངོ་མ་འུ་སོང་རྩྭ་རྩི་ཤིང་དང་མེ་ཏོག་རྨ་ཆུའི་ཆུ་མགོ་ཨ་ནི་རེད་རི་དྭགས་དང་། ཁོ་ཚོ་ལ་ན། ཅོང་ཀྲོང་ཙུ་ཉེ། ཨོ་ཡ། ཨོ་ཤ་ཁྲོང་ཁྲོང་དཀའ་མོ་ཅི་ཡོང་གི། ལགས་སེ་ངོ་མ་ཅན་ག་ངོ་མ་དཀའ་རྒྱུ་རེད། ཨ་ན་འཆང་རྒྱུ་དང་མི་ན་པེ་ཅིན་འཆང་རྒྱུ་གཉིས་ཁ་ཁ་ཡིན་རྒྱུ་རེད། འདྲ་མི་འདྲ་ཙ་ནི་དཀའ་འདུག་ཨོ་འདྲ་དཀའ་འདུག་ད་མ་ཆེན་གོ་ཐོ་ཚ། ཨོ་ཡ་པ་ཇི། ད་ང་ཚོ་དུས་དུས་ང་སྔོན་མ་ཨ་ན་འོང་རེད། དུས་དུས་གོ་རྒྱལ་ཁབ་རིམ་པ་གི་དེ་འདྲ་གླུ་ལེན་མཁན་དང་བྲོ་རྡུང་མཁན་སུ་གི་དེ་ནི་རྡུང་ཐེའོ། ཡིན་ད་མིན་ད་ཁོ་ཚོས་རྡུང་དགོས་ཟེར་སྐད་དེ་ནི་ཅི་འདྲ་དེ་འདྲི་མ་ཤེས་ལ་མིན་ན། དེ་ནང་ནས་ཅི་ད་སྐད་གྲགས་ཆེན་པོ་རེད་ཟེར། དེ་སྐད་མཐོན་པོ་མཐོན་པོ་འདི་ན་ངས་གྲོགས་མོ་ཤེས་ནས། ཨོ་ཟེར། ཨོ་ཟེར་འདི་གི། ངོ་མ་ཟེར་ན། ངོ་མ་ཟེར་ན། ཨོ་ལི་རོ། འདི་ཟེར་ཤེས་འདི་ལས། ངོ་མ་ཟེར་ན། ངོ་མ་འདྲི་ཐི་ད། ད་ས་མགོ་ཐོག་ལ། ངོ་མ་འདྲི་ས་ད། ཐག་རིང་པོ་འདི་ར། ཡིན་ན་ཁོ་ཚོ་འདི་ན་མཐོང་ཅི་མི་ཨོ་འདོང་སོང་ད། སེམས་ཤེས་ཆེ་འདན་ནི་སོང་། རི་པོ་གི་ནི་མ་བ། ཅོ་ལེན་དེ་ངོ་མ་འདྲི་ཐི་ད། ཁ་མེད་ཤ་ཚ། དེ་འདྲ་འདྲི་སོང་ཟིག་མང་པོ་རེད། ཁྱོད་སོང་ནི་ངའི་སྒོ་ན་བཀག་ཡོང་། ཨོ་ཡ། ད་ཟེར་ཁྱོད་ལས་རེ་ཁྱོད་འདྲི་མ་འོང་མི་སྲིད། དེ་ཡག་ཕུལ་བ་དེ། ཨ་སོ་ཅི་མ་ཤེས་ད་དེ་རང་ང་བ་ཅི་ཀ་པ་ཟེར་མོ་ནི་སོང་དུ་འཛུག་གི་རེད། རེད་འོང་མ་ས་ནས། ས་མ་ས་ནས་སོང་དུ། རེད་འོང་། དེ་རྒྱ་རོང་ས་ཆ་ནས་སོང་དུ་འོང་ཡག་ཐོང་དུ། དེ་ཁ་འུ་ཐོག་ནས་ངོ་མ། ཞོག་ཡང་ཤེས་སུ་མ་བྲལ་དེ་ནས་ཡིན་ན་ཡང་ཅི་འདྲི་སོང་ན་གི་ད་འོང་། མི་ཤེས། ལ་ཅི་ཕ་ནི་གོ། འདྲི་སོང་ནི་ངེད་ཚོ་ཁྱོད་ན་ཞོག་པ་འགྲོ། ཡ། རྨ་ཆུ་ཆུ་མགོ་བོང་ཁུ་རི་སྤང་ལ་ཀི་ཟུ་ཀི་ཡ་རེ། སྤང་ལ་སྤང་རྒྱན་མེ་ཏོག་བཞད། རྨ་ཆུ་ཆུ་མགོ་ང་ཡི་ཕ་ཡུལ། བྲེ་སེར་འབྲོང་གི་འཁོར་ཞིག་གུས་པ་ཚུལ་གྱི་རྩེ་ཐོང་། ནོར་ལུག་འཕེལ་ཁ་ད་ས་རེད། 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 བཀའ་དྲིན་ཆེ། ཨོ། འདྲི་མ་ཐི་ལ། འདྲི་མ་ཐི། ད་ལྟ་འདྲི་ཤིན་འདྲི་ཤིན་འདྲ་ཡོང་། དེ་ང་ཕ་ཡུལ་རེད་ཚོ་དང་འདྲ་ཤི་མི་ད། འདྲི་བྱུང་ན་བཤད་མ་དགེ་དགེ་ཕ་ནོ་ཡོད་རེད། ཡི་པ་ཅིག་གི་པའང་ཚེ་ཅིག་རྒྱའོ། ངས་སྐྱོ་རེད། དགེ་ཡི་པ་དགེ་དགེ་ཕ་ག་ངོ་ནས་སྐྱོ་ངས་ཨ་ནི་ཙ་ཡིན་སྐྱོ། ཨ་ཏོ་ད། ད་ད་ས་ད། ང་ཨ་ན་སྙན་ངག་ཅིག་ཁེ་ཡོད་དགེ། ཁ་ཚོང་རྒན་ལགས་ཀྱི། གྲ་སྒྲིག་སྤྲང་བོ་ཡོད་ས་ད། གྲ་སྒྲིག་སྤྲང་བོ་ཟིག་ཡོད་ལ་འོང་ཁ་ཚོང་དེ། ན་ཕྱི་མ་ལས་ཀྱི་དེ་རེད་འགི་ལ་ཞག་འདྲེན་ཟེར་དེ་དེ་དེ་ཅིག་གི། དེའི་ནང་ལ་འདི་རྨ་རྫ་འབྲི་གསུམ་གྱི་སྙན་ངག་མང་པོ་ཅིག་ཡོད་དྲ། འདི་ནང་ནས། རེད་རེད་རེད། ཁྱེད་ཚང་གི་ན་གླུ་ལེན་བོ་རེད་བསམ་བྱུང་། ཨ་རེད། ཨ་ནི་གླུ་ནི་ལེན་མི་ཤེས་བྲོ་ནི་འཆམ་མི་ཤེས། སྙན་ངག་ལེན་ཤེས་ཤེས་རེད་དེ་ཟེར། སྐད་གྲགས་གཏོང་ཡ། ཁྱོད་ཚོ་དཀའ་མོ་བཟོ་བསམ་གི་སོང་མ་ལེན། མ་གཏོགས་ལེན་ལེན་རོགས་གི། ཨོ་ངས་ཅི་ལེན་དུ་ཟེར་རེད། བདེ་སྐྱིད་ཟེར། ད་ཁི་ལེན་ཕེ་ས་མི་གི་སེམས་འདི་ཅི་མི་བཟང་ལེ། ང་དྲག་ལེ་རེད་ཅོ། དེ་ནི། ཨ་ནི་ལེན་འདྲི་ཡོང་ཤི་མ་ཟེར། ང་ཕ་ཡི་རི་ཚར་འདི། ཁྲ་རིག་ཚི། འདྲི་ཡིན་ནི། འདྲི་འོང་ན་ཤེས་མ་འོང་། དེ་ནི་སྐད་གྲགས་ཕན་འགྲོ་ལེ་ར་གི། འགན་འདྲི་ཅིང་གི་དེ་འདི་རྩོམ་པ་པོ་ཨ་ཤ་ཕུན་ཚོགས་ཟླ་བ་ཟེར་གྱི་ཅིག་ཆར་མ་ཟེར་རེད། དེ་ཚོ་ཉིན་དང་འོ་ར། རེད། གོ་སྐབས་འདི་འདྲའི་ཉུང་ཉུང་ཡིན་རུང་། མ་ཆི་ཆུ་མགོ་ལ་འོང་། ངོ་མ་རེད། ད་ནི་ཨ་འདྲི་ཅིག་ལན་ལན་ཅི་ཅི། རེད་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 རེད། ཨ་འདྲི་ཅིག་དྲན་གི། ཉི་ཟླའི་གཞོན་ནུ་འབར་བའི་ཀུན་གསལ་གྱི་བུ་མོ། ལྷབ་ལྷུབ་དར་གྱི་ཡོལ་བའི་སྤྲིན་དཀར་གྱི་ཁ་ཆུ། འཇའ་འོད་གོས་ཆེན་ཕུབ་པའི་སྡེ་ཁུང་ན་ཤོར་བའི། མཚན་ལྡན་རྨ་ཡུང་ཕྱུག་མོ་ནམ་མཁའ་ནས་འབབ་སྐད། དེ་ནམ་མཁའ་ནས་འབབ་སྐད། ད་ན་ཟི་ཡེ་སི་ལེ། རེད། ད་ངས་ཟི་ཁྲ་ཁྲ་རེད་དེ་སི། ད་ལྟ་རེད་ད། ཨ་ཅི་ཏི་ཟི་ས་མ་རེད། གཡག་ར་རྟ་རྩེ་རྨ་ཆུའི་མགོ་ཁུངས་སུ་འགྱིང་ཞིང་། ཀི་ར་རྫ་ཞེས་རྨ་ཆུའི་ལོ་རྒྱུས་སུ་བསྐུར་བའི། བ་ཡན་ཤ་ལ་རི་བོའི་རང་བྱུང་གི་ཆུ་མིག་རྨ་ཀླུང་དམ་པ་རེས་མའི་ལང་ཚོ་ཡི་མ་མ། ཨོ་རེད་ད། གཡག་ར་སྟག་རྩེ་ཕོ་ཡི་རེད་ཕོ། གཡག་ར་སྟག་རྩེ། ཕོ་ཕོ་ནི་རི་མགོ་རིག་དར། ཨོང་གེ། སྤྲིན་ཡོད་ས་ཕོ། གཡག་ར་སྟག་རྩེ་རེད། ཨོང་གེ། རྨ་ཡོད་དུ་རྩེ་ལ་ཅི་ཙམ་ཅོ་རེད། ཨོ་དེ་ནི། ཀི་ར་རྫ་ཨ་ན་རེད་གེ་སར་རྟ་རྒྱུག་ཡིན་ས་ཀི་ར་རྫ། ད་ ཁྱོད་ཀྱི་ད་སོ་ཀི་ར་ཅི་ཅི་ཟེར་འདི་འདྲ་དེ་རེད་ག་དེ་མ། དེ་མ་རེད། དེ་ཨེ་ན་ཨ་ན་ཀི་ཟི་ཀི་ཡ་ཨེ་ན་རེད་ཕ་ཀ། ཀི་ཟི་ཀི་ཕ་ན་ཕེ། ཨོ་ཕ་ཀ་ཕ་བ་རེད་ཕ་ན། ཕ་ནི་རི་རྒྱུད་རིང་པོ་རེད་ད། སྤང་ན་ཀི་ཟི་ཀི་ཡ། ཨོ་ད་དེ་བ་ཡན་རི་རྒྱུད་ཟེར་ན་ཆོག་རེད། དེ་ནི། ཨོ་བ་ཡན་རི་རྒྱུད་ཟེར་ན་ཆོག་རེད། ལགས་སེ་ལགས་སེ། རི་རྒྱུད་རེད་ཡ། ད་ཅི་ཡ་གི་ད་ཚིག་རྐང་གཅིག་འདེང་ལེ། འབྲོག་མིའི་སྐྲ་བདག་རྩེ་སའི་རྟ་རྒྱུག་གི་གཡུལ་ས། རྨ་སྟོད་རྩེ་ལྷ་13་གནམ་བདེ་གི་ཀ་བ། ཨ་མྱེས་རྨ་རྒྱལ་པོ་ར་ས་གནམ་གྱི་རྒྱལ་བོ། རྨ་ཆུ་ལི་མའི་རང་བྱུང་ཁོར་ཡུག་གི་རྒྱན་རེད་ཅིག་རེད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 ། ད་རྨ་ཆུ་ནས་ཤི། རྨ་ཆུ་མགོ་ནས་ཤི་རྨ་ཆུ་ཆུ་འབབ་འགྲོ་དུས་དེ་ནས་མགོ་ལོག་ནས་དེ་ནས་རི་བོ་རྨ་ཆེན་འབབ་འགྲོ་ས་ནས་ཤི་འབབ་འགྲོ་ཞུ་རེད་རྨ་ཆུ། ལགས་སེ་གི། ད་དེ་དེ་རྨ་ཆུ་ཆུ་རྒྱུག་ལུགས་དེ་ད་དེ་ཡིན་ས་ད་རེད། ལགས་སེ་ལགས་སེ་ལགས་སེ། རེད་གོ་འབྲོག་མིའི་སྐྲ་བདག་ཟེར་གྱི་དེ་ད་ང་ཚོ་མ་ན་རྟ་རྒྱུག་རྒྱ་རྩེ། ཨོ་ལེ་རྒྱ་རྒྱུག་གི་དེ་ན་ཟེར་གི་རེད་ག་གི། ལགས་སེ་ལགས་སེ་ལགས་སེ་ལགས་སེ། བཀྲ་ཤིས་ཁ་བའི་ཁྲོད་ཀྱི་ཕ་ཡུལ་རྨ་ཆུ་ཆུ་མགོ། འཛམ་གླིང་གེ་སར་རྒྱལ་པོ་གསེར་ཁྲི་གདན་ལ་བཞུགས་ཡོད། རྟ་རྒྱུག་བསྟན་བཅོས་གཉིས་སྒྲ་གངས་ཀྱི་ལྗོངས་ལ་ཆགས་ཡོད། ཡ། འཕྲོ་ཐང་འཕྲོ་མ་ཚང་ན་གེ་ས་གེ་མི་ས། དེ་རིང་ཉི་མ་ནས་བཟུང་ཨ་ཁུ་ཚ་བོ་ཆུ། ལྷ་ལུང་དཀར་པོ་རྒྱལ་པོ་ལ་འཛམ་གླིང་གེ་སར་རྒྱལ་པོ་གསོལ། ཡ། སྟེང་གི་ལྷ། འོག་གི་ཀླུ། བར་གི་གཉན། ང་ལ་གཉའ་མ་ཐོབ་པས་ཨ་ཁུས་ང་ལ་གེ་སར་རྒྱལ་པོ་གནང་པ་དེ་གེ་ས་ས་དོང་བོ་དགྲ་ལ་ས་དོང་འགྲོ་འགྲོ་ཁྲ་མོ་གླང་ལ་འགྲོ། ལ་ལ་ཨ་ལ་ཨ་ལ་གོ་རེ་ཡ། ལ་ཐ་ལ་ལ་མོ་ཐ་ལ་རེ་ཡ། ཅ་ལ་མ་ཡ་དོ་ཀན་ཆོ་གོ་ས་ཡ། ས་འདི་དང་ས་ངོ་མ་ཤེས་དགོས་ན་ཡ། འདི་ལོང་གི་འདི་ར་ཁྲ་མོ་རེད་ཡ། མི་ང་འདྲ་ང་ངོ་མ་ཤེས་དགོས་ན་ཡ། ང་འཛམ་གླིང་གེ་སར་རྒྱལ་པོ་དགོས་ཡིན་ཡ། ཚུར་ཉོན་དང་འདབ་མ་འདི་འདྲ་ཡོད། ཚུར་ཉོན་དང་འདབ་མ་འདི་འདྲ། གེ་སར། གེ་སར་འདི། རེད། ད་འབྲུག་མོ་ཙི་ཡང་ཤེས། གེ་སར་གི་གྲང་འབྲུག་འདུག་ང་། ད་འབྲུག་མོ་ཙི་ཙི། ངོ་མ་ཁྱི་མ་ལས་གི་འབྲུག་མོ་ཡག་ཏུ་གོ་བ་རེད། ཡག་ཏུ་ངོ་ཡག་ཏུ། ང་ཅང་ང་མ་ཤེས་ན་ཡ། སྒྲོལ་མ་དཀར་མོ་རྣམ་འཕྲུལ་ཡིན་དགོ་ཅ་ལོ་སེམས་ཅན་འབྲུག་མོ་ཡིན་ཡ། མོ་སེམས་ཅན་འབྲུག་མོ་ཡིན་ཟེར་ཏེ། ད་གེ་སར་རྒྱལ་ཁ་ཐོབ་ཚར་ལེ་རེད་འགའ་རུ། ངོ་མ་ཡག་མོ་ཆགས་འདིར། ཡ་བདེ་སྐྱིད་ཚེ་རིང་ཁྱོད་ཕུ་འདི་ནང་ཅིག་འཕྲོག་དགོས་ན་ས་འཕྲོག་ལེ། ཨ་ཁུ་ཁྲོ་ཐུང་དགའ་ས་མི་གི། ཨའི་ཨ་ཁུ་ཁྲོ་ཐུང་དགའ་ན། གེ་སར་འདི་ཨ་ཁུ་ཁྲོ་ཐུང་ང་ཡིན། ཨ་ཁུ་ཁྲོ་ཐུང་གིས་ཉིད་དེ་ཁྱོད་ཉིད་ལ་ཐུང་ཆེ་ས་འགོ་གོ་ད་རེད། ལ། ཁྲོ་མོ་ཐུང་ད་དེ། ཨ་ཁུ་ཁྲོ་ཐུང་ཡིག་ཀུ་ཤི་ཡི་ལ་ཅི་ས་གོང་ཡིན་ན་འདི་རྒྱུ་ལོ་ལ་རིན་འདྲི་རོ། ང་ལ་རིན་འདྲི། ཁོ་ཇུས་འགོད་ཡིན་རོ། རེད། རྒྱུ་ལོ་རིག་དགོས་པ་ཆེ་དེ་ཁྱོད་སྙན་མ་ཡོང་ནི་ཕོ། འགོ་ཉིད་དེ་དྲི་ལ། ཨོ་ན་ལ་ལྷ་མོ་ཉིད་རྒྱ་ཡིན་དང་། སྐྱོ་སུ་འདྲ་མི་འདྲ། སྐྱོ་རོ་ན་འདྲ་འདྲ། ཨ་ངོ་ན་ཡི་ཤ་ཚ་ངོ་ཟི་ད་དེ་ང་རེ་ཟི་རེད། ལ་ནོ་གི་དེ་ཡོད་ད་ཙོ་ཛོ་རེད་ད་ངི་དྲེ་མི་དྲོ་དྲ་མ་ཟི་ཨ། ད་ཆི་མོ་ཕ་འདྲ་ཨ་ཕ་ལ་ཡང་ཨ་ཕ་གི་ན་ན་དེ་ཙོ་རེད། ཁྱེད་ངོ་ན་དུ་དེ་ད་ད་ཅི་ང་ཛོ་ནི། ཨ་ངོ་ན་ཤ་ཚ་སྔོ་རྫོགས་གི་རེད་ཨ་ཙ་ཟེར་གི་རེད་ཟེར། མི་ཤེས་མི་ཤེས། ད་དེ་རིང་ངོ་མ་ད་དེ་རིང་སྔོ་ལོ་རེད། དེ་རིང་སྔོ་ལོ་དྲག་དེའི་དུ་ཚང་མ་ཏག་ཏག་རེད་ག་ལ། འགྲིག་གི་ད་འགྲིག་གི། ད་ཡག་པོ་རེད་ད་ཤེས། ང་ལྷ་ར་གསུམ་གྱི་ལྷ་རྒན་མགོ་ཡིན་ཡ། ང་མི་ར་གསུམ་གྱི་མི་རྒན་ལ་ཡ། ད་ཁྲ་ཡ་རྫ་དང་མཉམ་རྒན་མགོ་ཡིན་ཡ། ཀ་ཡ་གོང་དང་མཉམ་རྒན་མགོ་ལ་ཡ། མ་བོས་ན་རུང་ཚ་ཁྲ་རྒན་ཟེར་ཡ། མ་བོས་ན་རུང་ཚ་ཁྲ་རྒན་མགོ་ཟེར་ཡ། ང་དང་ང་ངོ་མ་ཤེས་ན་ཡ། ལྷ་རྟ་མགྲིན་དམར་པོ་སྤྲུལ་བ་ལ་ཡ། ང་ད་རུང་ཁྲོ་རྒྱལ་དཔོན་པོ་ཡིན་ཡ། ང་འདྲ་ང་ངོ་མ་ཤེས་ན་ཡ། བྱ་རྒོད་སོང་བའི་མ་དཔོན་ལ་ཡ། ང་འབའ་འབའི་རྒྱ་ཚ་ཞྭ་དཀར་མགོ་ཟེར་ཡ། ང་འདྲ་ང་ངོ་མ་ཤེས་རེད་ན་ཡ། ལོ་རྒོད་སོང་བའི་མ་དཔོན་ལ་ཡ། ལང་ཚ་ཡོང་དེ་མ་ཤོང་ཁྲ་མགོ་ཟེར་ཡ། ང་འདྲ་ང་ངོ་མ་ཤེས་ན་ཡ། ནུབ་སྒོ་སོང་བའི་ཀློང་ཆེན་ཡིན་ཡ། ང་ཁྲོ་ཐུང་ཉ་ཚ་དེ་ཡིན་ཡ། ལོ་གོ་ན་ན་བའི་བདུད་རྩི་ལ་ཡ། མ་གོ་ལ་ལ་འབྲེལ་བ་མེད་ཡ། ཁྱེད་རྒྱ་ལོ་ཐོག་ལ་དེ་ལྟར་ཤོག་ཡ། རེད། ད་ད་ལྟ་འདྲ་ཞིག་ནས་ངེད་ཚོས་རྟ་རྒྱུག་རྒྱ་རྒྱུག་ནང་གི་གེ་སར་ཁྲི་ལ་སོགས་ཀྱི་གི་འཁྲབ་སྟོན་དང་ཚང་ཆེ་ལྟད་མོ་དེ་ར། ད་ད་ལྟ་ང་ཚོ་ཡིན་ས་འདྲ་ཅིག་ནི་དེ་ད་སེང་ཁྲི་ཁམས་སུ་ཟི་ནས་གི་མདུན་ལ། ཨོ་ཡ། དེ་རིང་གདན་འདྲེན་ཞིག་གི་སྐུ་མགྲོན་འདྲ་ཞིག་ནི། སྤྱི་དཔོན་རོང་ཚ་ཁྲ་རྒན་ཡིན། ཨོ་ཡ། ཨ་ཁུ་སྤྱི་དཔོན། ཨོ་ཡ། ཁ་པར་ལེན་ག་ནི་དགེ་ཟླ་བ་དགྲ་འདུལ་རེད། ཨ་ཁུ་སྤྱི་དཔོན་སྐུ་མགྲོན་གྱི་གནང་རོགས་ཟེར། ཨོ་ཡ། སྤྱི་དཔོན་དེ་ད་དགེ་ཟླ་བ་དགྲ་འདུལ་རེད་ས་ལེ། དགེ་ད་ནི་རེད། བཀྲ་ཡི་ལོ་རྒྱུས་འདྲ་ཞིག་ཡོད་ན། ད་ནི་ང་ཚོ་དེ་རིང་གི་འོ་ཟེར་ས་ཆ་འདྲ་ཞིག་དཔེ་ཡོད་ན། ད་ནི་གླིང་གེ་སར་རྒྱལ་པོ་རྟ་རྒྱུག་བྱེད་སའི་གནས་མཆོག་ད་ནི་གེ་སར་རྒྱལ་པོ་ཁྲི་ལ་གསོལ་བའི་ད་ནི་ཉི་མ་ཡག་པོ་དེ་བའི་ཆེད་དུ་ངེད་ཀྱི་ད་ནི་ཨ་ཁུ་སྤྱི་དཔོན་རྒྱལ་པོ་གི་ད་ནི་དབུ་སྐྲ་ལྟ་བུ་གི་ད་ནི་དེ་སྐྲ་དེ་གང་ལས་རེད། དཀར་པོ། འོ་ལེ། ད་ནི་སྤྱི་དཔོན་འདྲ་ཟེར་ན་ད་མི་ར་སང་གི་མི་རྒན། ཨོ་ཙི། ལྷ་ར་སང་གི་ལྷ་རྒན། ད་ནི་ཀ་ཡེ་གངས་དང་མཉམ་གི། ཁྲ་ཡེ་རྫ་དང་མཉམ་གི། ཨ་ཙི། ད་ནི་ཕོ་ལོ་1500། སྐྲ་ལོ་ད་རུང་སྐྱ་ཤས་སྔོ་ཤས་མི་ཚེ་གི་སོང་བ་མ་གཏོགས། ཨ་ཙི། ད་ནི་རྣམ་པ་བོད་ཀྱི་གཏམ་དཔེ་ལ་དེ་འདྲ་ཅིག་ཡོད་རེད། ལགས་སེ་ལགས་སེ། དེ་བ་ཆེད་དུ་ད་ནི་དེ་རིང་ད་ཁྱེད་རྣམ་པ་ལྷན་འཛོམས་དུ་ད་ནི་ང་ཚོ་གི་ཅི་རེད་ཟེར་ན། ད་གསེར་ཁྲི་ཁམས་བཟང་ཟེར་ནོ་གི་སྔོན་འདི་ནས་ད་ནི་ང་ཚོ་ད་འཛམ་གླིང་གེ་སར་རྒྱལ་པོ་གི་རྟ་རྒྱུག་བྱེད་ས་ཀྱི་གནས་མཆོག་གེ་ས་ས་སྡོང་བོ་དགྲ་ལ་ས་ས་དོང་འགྲོ་འགྲོ་ཁྲ་མོ་གླིང་ལ་འགྲོ་ས་གི་ས་ཆ་དེ་ད་ག་ནས་རེད་ཟེར་ན། ད་ང་ཚོ་རྨ་ཡག་ཐུག་རྩེ་ལྷ་13་གི་རི་རྒྱུད་ད་ལྟ་གི་དོ་གོ་ཟེར་གྱི་ཨ་ནི། ད་ནི་གེ་སར་རྒྱལ་པོ་གི་རྟ་རྒྱུག་དེ་ཞིག་འདི་ནི་ད་གསེར་ཁྲི་ཁམས་བཟང་ཟེར་ནོ་གི་སྟེང་ལ་ད་གེ་སར་དེ་ཉིད་ཚོ་གོ་ཟེར་གྱི་གེ་སར་གི་མཉམ་ཐོག་རེད། ལགས་སེ། འཛམ་གླིང་གེ་སར་རྒྱལ་པོའི་གི་མིང་། ཨོ་ལེ། སེ་ཆེན་ནོར་བུ་དགྲ་འདུལ་ཟེར་ནས། ད་དེ་རེད། ཉིང་ཁྲི་ལྷ་བའི་དགྲ་འདུལ་ལྷ་བའི་དུར་པ་འདྲ་ནི་ཇོ་རུ་དུ་རེད། ལགས་སེ། ཇོ་རུ། དེ་ནས་ཇོ་རུ་དེ་ཚོ་ག་ཟེར་གྱི་དེ་ཉིད་ད་གེ་སར་གི་རྟ་རྒྱུག་དགོས་ལུགས་ཅི་རེད་ཟེར་ན། ད་ནི་ཁྲོ་ཐུང་རྒྱལ་པོ་ལ་ཚོ་གི་ལྷ་གི་ལུང་བསྟན་ཐོང་དེ། འོ་ད་ད་ལོ་རྟ་རྒྱུག་དགོས་ལ་རེད། ད་ནི་རྟ་རྒྱུག་གི་སྟོང་མོ་ལ་ཚོ་གི་ནི་ད་སྐྱ་ལོ་གི་རྒྱུ་དེ་འབྲུག་མོ་གི་སྐྲ་དེ། ཨ་ཙི། འོ་ལ་ད་དེ་སུ་རེད་དགོས་ད་ད་ཚོ་ག་ཟེར་གྱི་ད་ནི། སྟོང་མོ་ཆེན་པོ་ཟིག་རྒྱག་དེ་རྟ་རྒྱུག་ཆེན་པོ་ཟིག་ཤོག་དགོས་ཟེར། ད་ནི་ཁྲོ་ཐུང་ལ་ཚོ་གི་ནི་ད་ལྷ་གི་ལུང་བསྟན་རྫུན་མ་གནང་ལ། དེ་གནང་ལ་སྐབས་སུ་ལ་ད་ནི་ཚོ་ག་ཟེར་ད་ཁྲོ་ཐུང་ཚོ་ག་ཟེར་གྱི་ནི་ཁོ་ཚོ་ག་ཟེར་གྱི་ནི་ད་མྱི་དགའ་དེ་ན་ཆུང་སྙིང་ལ་ཕོག་སོ་མེད་དེ་ཁྲ་བོ་ཡུལ་དགའ་དགོས་བསམ་དེ་ནི་ད་ཁོ་ཚོ་ག་ད་ལོ་འབྲུག་མོ་ ཨོ་ལེ། མནའ་མ་ལེན་གི་སོང་། མནའ་མ་ལེན་གི་སོང་། ཨོ་ལེ། དེ་ཡང་ཆ་དེ་རེད། དེ་གི་ཁོ་ཡ་ག་ཤེས་གི་ད་རྟ་རྒྱུག་རྩེ་དགོས། ད་ནི་རྟ་རྫོགས་དགོས་ཟེར་གྱི་ད་འགྱོད་པ་ཡི་ག་ཏིང་ཧོ་རྫོགས་དུས་ད། སྟོད་རྒྱ་གར་ནས་རྒྱ་ནག་བར་ལ་འགྲོ་དགོས་ཤེས་ཀྱི་ན་འགྲོ་དུས་དེ་ལ། ཨོ་ལེ་ནངས་སྔ་ཉི་མ་ཤར་ཚར་ཤར་གྲུ་ཆེན་རེད་ཚར་དུས་འགྲོ་དུས་ལ་རྒྱ་གར་ནས་ཇོ་ལ་བསྐོར་དུས་ནས་ཚུར་རྒྱ་ནག་ལ་ཐོན་དུས་ད་དགོང་ཁ་ཉི་མ་མ་ཚ་ལ་ས་མེད་དུས་ལ་ཚུར་ཐོན་རེད་ཟེར། དོན་དག་རྟ་དྲ་མོ་ཟེར་ལ། ན་པ་རེ་ལབ་རེད། ར་གི་ཡལ་དུ་རྫས་ལ་མཛོ་རྒྱ། རྣ་ཆུ་ཡལ་དུ་རྫས་ལ་གྲི་རྒྱ། དེ་ལྟ་བུ་ཞིག་ཟིག་གི་རྟ་དྲ་མོ་ཟེར་ལ་རེད། དེ་བས་ཆེད་དུ་དེ་ནི་འཕྲོ་སྲུང་སེམས་ལ་རྫོགས་དགོས་ན་ད། ད་ལོ་རྟ་རྒྱུག་སུ་ཤུགས་ན་ད་བདག་པོ་ང་རང་མིན་ཕན་མེད། སེམས་ཐག་ཆད། ཁ་ལོ་འཇིག་རྟེན་དྲང་ཁ་ལ་རྟ་ང་ཡོད་པའི་རྒྱག་དུ་མེད་སོང་། དེ་རྟ་རྒྱུག་རྩེ་རེད། ལ་སེ། དེ་རྒྱང་ལས་དཀའ་སེལ་རྫོགས་དགོས་ན་ཁོ། ད་སྟེང་གི་ལྷ་འོག་གི་ཀླུ་ད་ནི་ཁོ་ངོ་མ་ཉི་གི་ལྷ་ཀྱང་ལྷ་གི་མགོན་སྐྱབས་ཚེ་དེ་ལྟ་བུ་རྫོགས་དགོས་ན་ད་ནི་རྟ་རྒྱུག་ཤོག་དེ་དུས་ལ་ད་མ་ཨ་ནི་གོང་མ་རྒྱ་མོ་གི་ད་ནི་རྫོགས་དགོས་ཟེར་གྱིན་ད་ཁྱེད་ཚོ་ཡང་འགྱོད་པ་ཡི་ག་ཏིང་ཧོ་ལ་རྫོགས་དགོས་ན་ད་ནི་ཐེ་གུ་རྩ་གི་རྫོགས་དགོས་ཟེར་གྱིན་ད་སྔ་རྒྱ་དེ། ད་སྐད་ཅིག་ཡལ་འགྱུར། དེ་འགྲིག་ཨོ་ལེ། ད་ནི་དེའི་བར་རྫོགས་གི་ད་གེ་སར་རྒྱལ་པོ་འདི་དེ་བྱུང་གི། ད་ནི་གེ་སར་སོང་། རྒྱ་ཚ་རྫོང་འདི་ལ་ཡ། ནོར་བུ་ཁྱོད་ད་མི་རྒྱུད་ཅན་དེ་རང་རྫོགས་དགོས་ཟེར། ད་སྐྱ་ལོ་རྒྱུད་དེ་འབྲུག་མོ་བཀྲ་དེ་ད་ངུ་སོ་ཆེ་རྒྱུད་ཆུང་རྒྱུད་འབྲིང་རྒྱུད་ནང་ནས་འབྲིང་རྒྱུད་དེ་ཆུང་རྒྱུད་གཉིས་བཙལ། ག་དེ་དེ་བྱ་དགའ་དེ་ཚབ་དེ་ནི་ད་འཇོག་ད་དེ་སྐྱེར་ཟིན་ད་ཇོ་རུ་ཁྱོད་ལ་སྟེར་རྒྱུ་བྱས་རེད། དེ་ནི་ཁྱོད་ད་མི་འགྲོ་པའི་རྩ་བ་ཅན་ཡིན་ཟེར་ལ་རེད། ཨོ་ཡ། ཁོ་གི་རྫོགས་དགོས་ན་ད་ལྷ་གི་ལུང་བསྟན། ནས་ནས་གི་རྣམ་འཕྲུལ། དུད་འགྲོ་ལྟ་བུ་གི་རྫོགས་དགོས་ཟེར་གྱི་རྩ་མ་དུ་ནི་ག་དེ་ད་རྒྱག་དགོས་ན་ད་ཨི་ག་འདྲ་བོ་དུས་འཇིག་རྟེན་གཙོ་ཆེ་ཨོ་རྒྱན་ནི་ཟེར་གི་ནང་ལོ་ ཡོད་མ་རེད། དེ་ཤེས་འགྲོ་ལ། ལ་སེ། དེ་གི་རྫོགས་དགོས་ན་ད་ནི་གེ་སར་ཁྲི་འཇའ་ས་གི་བྱ་བ་རྫོགས་གི་རེད་པ། རེད། ད་ཉི་མ་དེ་འདྲའི་རིགས་སོང་རེད་རྒྱལ་མཚན་གྱི་རེད། ལ་སེ་ལ་སེ་ལ་སེ། དེ་རང་ད་ངོ་སོ་ས་ཆ་ཨི་འདྲ་རྒྱུ་ན་ད་རྨ་ཡ་དུས་རྩེ་ལྷ་བཅུ་སང་རྨ་སྨད་མཐོན་པོ་གི་འགྲོ། དེའི་ས་ཆ་དེ་ནི་ད་གླིང་གེ་སར་རྒྱལ་པོ་གི་རྟ་རྒྱུག་བྱེད་སའི་གནས་མཆོག་ད་ན་གསེར་ཁྲི་ཁང་བཟང་ཟེར་ནོ་གི་ནང་ནས་དེ་རིང་ང་ཚོ་ཅི་རེད་ཟེར་ན་ད་ཁམས་པའི་བརྙན་འཕྲིན་ཁང་གི་དེ་ནི་ཅི་རེད་ཟེར་ན་ང་ཚོ་ དགའ་སྤྲོའི་གླིང་ཁ་གི་ལེ་ཚན་དེ་ད་ནི་ཕ་ནི་ཟེར། མ་ཐེག་པ་ང་ཚོ་བོད་གངས་ཅན་ལྗོངས་གི་གླུ་བ་གླུ་མ་ཐམས་ཅད་མཉམ་དུ་ན་སྐད་ཆ་བཤད་རྒྱུ་ཨི་ཅི་རེད་ཟེར་ན་ད་སྔ་མོ་གི་ལས་དབང་ཨོ་རེད། དེང་རབས་རྫོགས་དགོས་ཟེར་གྱི་ཁོ་འགྲོ་ལུགས་བྱ་བ་གི་ཆ་ཡིག་སྒྲིག་བཀོད་ལག་ཡིག་རི་མོ་ལྟ་བུ་གོ་སྐབས་ཡག་པོ་ཅིག་ཟིན་ཐིག་བཟང་ཞིག་བསམ་པ་ད། ལགས་སེ་དགེ་ད་འུ་ཚོ་རྟ་རྒྱུག་གི་ས་ཆ་ཡིན་ན་ཁོ་ཚང་གི་གཏད་ས་དེ་གུ་རུ་རྫ་ཟེར་དེ་འདྲའི་ཟེར་ལུགས་ཡོད་རེད། ད་རེད། ཕ་རྒྱུག་ས་དེ། རྟ་མགོ་གུ་ར་རྫ་ལ་དེ་རྟ་རྒྱུག་ཨ་ཡི་ཐིལ་དེ་ཟེར་རེད། རེད། ལྷ་སྲུང་ལྷ། ཨོ་ལྷ་སྲུང་། སྲུང་ཆེ་ སྲུང་ཆེ་ལྷ་ལྡན་དགོན་ནི། རེད། ལྟད་མོ་ཀླུ་ལྡན་དགོན་ནི། ཨོ་ལ་ད་ཟེར་ར། ལྟད་མོ་ཀླུ་ལྡན་དགོན་ནི་ད། ལགས་སེ། ད་དེ་ཚེ་འདི་ལ་སྔ་བའི་རྫོགས་དགོས་ཟེར་ཉིན་དུ་སྔ་བའི་རྫོགས་སྤྲོད་ལ་རྫོགས་དགོས་གདོང་བཙན་གི་ད་ལྟ་རྫོགས་དགོས་འཕྲོ་ཐོང་ཐོང་རྟ་དེ་ཅི་མིན་འདི་མིན་རྒྱག་རྒྱུ་རྫོགས། ཁོ་ནི་རྒྱག་ཤེས་ས་མི་གི། ཨོ་ལ། ཨ་ནི་སྤྲང་མོ་རྒྱག་རྒྱུ། རྟ་སྤྲང་མོ་རྒྱག་འོང་ཤོད་རྫོགས་དེ་ཁོ་གི་ཅི་ཟེར་ལ་རྟ་མགོ་རྒྱ་གར་ཡུལ་དེ་རྟ་དང་རྒྱ་ནག་ཡུལ་དེ་དགོས་ཟེར་ལ་རེད། ཨ་ཙེ། ཁོ་རྟ་རྒྱག་རྒྱུ་ཆེ་ལ་རེད་པ། དེའི་ནང་ནས་རྫོགས་དགོས་ད་ནི་སེམས་ཐག་གི་ཅི་ཟེར་ལ་རེད་ཟེར་དུས་ང་ལ་སྟོང་རུ་ད་ག་ཟེར་རྟ་བཟོ་བ། ད་ནི་ཁོ་ཚོ་རྟ་དེ་ལ་ད་ཤུག་པ་ལྟ་བུ་འཕུར་རྒྱུ་བ། ད་ནི་རྟ་མགོ་ཁོ་ཚོ་གི་རྟ་མགོ་ཨ་སྔོན་གནམ་ལ་བཏེགས་ཏེ་རྟ་དང་དོག་མོ་ས་ལ་བཏེགས་དགོས་ཟེར། ཧ་ཙེ། ཧོ་ལ། ད་ནི་རྫོགས་དགོས་ད་རྒྱ་ཚ་གི་ཅི་ཟེར་ལ་རེད་ཟེར་དུས་ང་འབངས་པོ་ཞྭ་ལ་དཀར་པོ་ཅི་སང་ཆ་ལ། ད་རྒྱ་གར་རྒྱ་ནག་བར་རྫོགས་དགོས་རྟ་རྒྱུག་ལུགས་དེ་འཚོ་བ་དེ་འུ་ཉོ་མ་རེད། ད་ནི་གནམ་ས་བར་རྒྱུག་ཐབས་མེད། རྒྱལ་པོའི་བར་ས་ཐག་རིང་། ཧོ་ལ་དེ་བས་རྫོགས་དགོས་ཟེར་གྱི་ད་ག་རྒྱ་ཚ་གི་བསམ་ཐོག་ཟེར་བཤད་ན་ད་རྟ་མགོ་གུ་ར་རྫ་ལ་དེ་རྟ་རྒྱུག་ཨ་ཡི་དེ་ལ་དེ། ཧོ་ལ་ལྟད་མོ་ལྷ་ལྡན་དགོན་ནས་སྲུང་ཆུ་ཀླུ་ལྡན་དགོན་ནས་ཤེས་ན་རྟ་རྒྱུག་རྒྱུན་ཅི་འདྲ་ཞིག་ད་ཟེར། ས་ཡ་གི་ཅང་འདུག་ད་ནི་ཨ་ཁུ་སྤྱི་དཔོན་རྒྱལ་པོ་གི་ཅི་ཟེར་ཟེར། ཨོ་ད་གནམ་སའི་བར་རྒྱུག་ཐབས་མེད། རྒྱལ་པོའི་བར་ས་ཐག་རིང་། དེ་བས་རྒྱ་ཚའི་བསམ་ཐོག་ཤོག་ཧོ་ཟེར། ཨ་ཡ་ཡ་ཡ། གུ་ར་རྫ་ནི་ཨ་དེ། ཨོ་ལེ། ཨ་ཡ་ད་དེ་འདྲ་ཅི་རེད། དེ་རྒན་ལགས་ངོ་མ་ང་དེ་སྔ་ཨ་ན་ཐེངས་གཅིག་འོང་མྱོང་གི། ད་གསེར་ཁྲི་ཐད་ཀར་ཟེར་ནས་གསེར་གྱི་ཁྲི་ཟེར་དེ་ན་རྒྱ་ད་དེ་རྒྱ་ཤེས་ཀྱི་ལོ་རྒྱུས་མང་པོ་འགོ་ཟེར་འོ་ཅི་མ་ར། རེད་རེད། ད་ས་དེ་དེ་ནི་དེ་དེ་ན་ར། རེད་རེད། དེ་ཡིན་དུས་དེ་ནི་གསེར་ཁྲི་དེ་ད་ལྟ་སྔོན་མ་ཟིག་གི་ཡོད་རི་མགོ་ལ་འོ་རེད་ཟེར། ལྷ་ཁང་ནང་ལ་འོ་རེད་ཟེར། ད་འདྲ་ཟེར་ཟེར་དེ་ད་ཐེངས་མཐོང་དུས་དེ་གའུ་ལོ་འདྲ་མ་ཤེས་ཟེར་གི་རུ། ད་འདྲ་རེད། ད་དེ་ཁས་མ་འགྲེལ་བཤད་བརྒྱབ་ན། ད་ནི་ཨེ་གསེར་ཁྲི་འདྲ་ཧ་ཤེས་ཀྱི་ན་ད་དང་པོ་སྔ་བའི་རྟ་རྒྱག་དེ་ལ་ཨེ་གསེར་ཁྲི་སྔ་ཚེ་ལ་རྫོགས་དགོས་ན་ད་ཨེ་མཉམ་ལ་རྫོགས་དགོས་ན་ད་གསེར་ཁྲི་ཁང་བཟང་ཟེར་ནོ་རྫོགས་རེད། ད་ནི་ངོ་སོ་བོད་གངས་ཅན་ས་ལ་ཆགས་ནས་ད་ནི་རྫོགས་དགོས་ཨེ་ཁ་རོག་ཉ་ཟིག་ཨེ་སྐྱེ་ཡ་ཟིག་རེད་རྫོགས་ལེ་མ་རེད་ད། ཨེ་ཁ་རོག་རྫོགས་དགོས་ན་མི་མ་ཡིན་སྐྱེ་ཡ་ཟིག་དེ་ཉིད་རྫོགས་དགོས་ན་ད་ཁོ་གེ་སར་རྒྱལ་པོ་རྫོགས་དགོས་ན་གསེར་ཁྲི་ཁང་བཟང་ཟེར་ནོ་བཏང་ད། ད་ནི་ཁོ་ཨེ་ཆགས་ལ་ཉིན་མོ་དེ་ལ་ད་ནི་ཁོ་ལྷ་ཡི་གི་ལུང་བསྟན་ལྟ་བུ་རེད་པ་ལྷ། རེད། དེ་ལྟ་བུ་རྫོགས་དགོས་ཟེར་གྱི་ན་ད་ནི་མི་མ་ཡིན་གི་ད་བཞེངས་ནས་རྫོགས་ལ་རེད། ད་ནི་ད་ལྟ་ཡོད་གང་ལོ་གི་དེ་འདྲ་ནི་ཅིར་རྫོགས་ཏེ་ད་ངོ་སོ་ངོ་མ་ད་ལྟ་སྐུ་འདྲ་ལྟ་བུ། ཨོ་དེ་ངོ་སོ་དཔེ་འདྲ་ཆ་རྒྱ་ཧ་ཅི་གྱི་ན་དཔེ་ལྷ་སའི་ཇོ་བོ་འདྲ་ཟེར་ད་ཡིན། དེ་དགའ་ཇོ་བོ་ཟེར་དེ་ད་ངོ་སོ་ས་ནི་ལོ་ད་བས། ད་ནི་ཇོ་བོ་ཙི་ལྷ་ས་ལ་བཞེངས་ཡིན་ད་བས། དེ་བཞེངས་ཟེར་རེད་པས། དེ་ལྟ་བུ་ད་ནི་ང་ཚོ་ཁང་བཟང་ཟེར་ནོ་བཞེངས་རྒྱག་ས། རྒྱ་ཁང་པ་ནང་ལོགས་ལ། དེ་ནས་གེ་སར་རྫོགས་དགོས་ཟེར་གྱི་ཨ་ནི་ཁོ། རྟ་རྒྱག་འོ་ས་སྔ་བའི་དེ་གེ་སར་རྟ་རྒྱག་ཁྲི་འོ་ས་དེ་གོ་ཡི་ཁ་ལོ་རུ་དེ་རྟ་རྒྱག་ས་རྟ་ ཁའུ་ཆ་ལ་བཙུགས་གོ་ནི། དེ་ནས་དེ་གི་འདྲ་སྐུ་ལ་གི་ཟེར་གོ། འོ་ལེ། དེ་འདྲ་དེ་ཚོ་ཐོག་ལ་ཡོད་ལིང་ས་ར། ཨོ་རེད། ལགས་སེ་སེམས་ཀྱི་ཁམས་སུ་ཟེར་ནས་ངོ་མ་དཔེ་མ་སྲིད་པ་ཆེན་པོ་འགའ། དེ་ནས་ཨེ་འདྲ་ཧ་ཚེ་གི་ནི་སྔ་བའི་དང་པོ་བཙུགས་གོ་ནི་ཨེ་གི། སྣང་གི་ནི་ཡག་ལ་ཡོད་ཁ་ལ་དེ་གི་རྩིས་སྤྲོད་བདག་དགོས་ན་སྐྱེ་ཚོ་ལ་རེད་དོ། སྔ་ཆེན་ངོ་སོ་བུ་གི་ལྟ་བ་ཟེར་ན་གྱོང་ཟེར་དང་གྱོང་དང་ཚོ་རེད་པ། རེད་གྱོང་དང་ཟེར། དང་པོ་གྱོང་དང་དུ་གྱོང་ཚོ་གི་དེ་ལ་གཏན་འཁེལ་ནི་ཕ་ལ་དང་པོ་དཔེ་འདྲ་ཆེ་གི་ནི། ཨོ་ལ་ནི་ཕ་ལ་གོང་ཁྲི་རྩ་བ་ཧ་ཤེས་གི་ནི། རེད། དེ་ནས་ཁྱོད་མི་ལུས་མི་ལུས་ཡག་འགྲོ་དུ་ཡོད་ཁ་ནི་ཕ་ལ་ཆུང་འདྲ་རེད། ཇེ་ཆུང་ཇེ་ཆུང་ཟེར། ཡོད་ངོ་མ་ཁ་ལ་ཐོང་དུས་ད་ཅི་ཟེར་རེད། ཚུར་རོགས་ཡ་ལ་ངོ་འདྲ། ད་དེ་ཅི་རྒྱུ་མཚན་རེད་ཟེར་ན། ཁྱོད་དང་པོ་མོ་ཁ་ནས་ཡ་ཁྱོད་ག་ལེ་ཟེར་ཏང་ཏང་ཁའི་རྒྱ་ཆེ་ཅི་དེ་ཁྱོད་ས་ཆ་ཆེ་ཐག་རེད། བརྟན་པོ་འདུག་ཐག་རེད། བརྟན་པོ་བཟོ་ཐག་དེ་ནས་ཁྱོད་ག་ལེ་ག་ལེ་ཡོད་ཁ་ལ་རྒྱོབ་འདུག་ཁ་ནས་ཕོ་ཆེ་ཆུང་རྩིས་འདྲི་དེ་ཅི་རེད། ད་ཁྱོད་སྐ་ར་དྲན་དགོས་རེད་པ། ད་ཁྱོད་སྐ་ར་རིང་པོ་འཁོར་བཅུག་མི་དགོས་ཐག་དེ་ཕོ་ཁོ་དེ་སླེབས་པ་རེད་པ། ཡང་ཁོ་རང་གི་མཛུབ་ཁྲིད་དེ་རེད་ག་ལེ་དེ། ད་དེ་ལྟ་བུ་དེ་ནས་ཨི་སེ་ཁྲེ་ལོ་དེ་ལྟ་བུ་སྨན་གྱི་རིགས་ཀྱི་མི་རྟ་ཆེན་པོ། དེ་ནས་ཁ་ལ་ཇེ་ཆུང་རེད་སོང་ཟེར། དེ་ནས་ཡུལ་ཁ་ནས་ཕོ་ཡེ་གི་ཟན་འདྲ་ཅན་ད་དཔེ་ཆ་ཡ་ཧ་ཙི་ཅན་ངུ་སོ་གི་ད་ད་ཨེ། སོང་ཆུ་ན་འདྲ་སུ་ཆུ་ན་འདྲ་ཨི་གི་སི་ཁ་ལ་ད་ད་སོང་ཁུག་འོ་ལ་དེ་ཡག་དགོས་ཀྱི་མཐའ་ཀུ་ལུ་རེད་པ། རེད། དེ་ལྟ་བུ་གི་ཡག་དགོས་ཀྱི། ཡ། ལགས་སོ། དེ་ནས་མོ་ངས་ཙ་ཁྲི་རྒྱ་ད་ལྟ་ནི་མེ་ཁི་ད་ཆང་ཞིག་དེ་ཅི་རེད་དོ་རེད། ནང་ཚ་ར་ཆང་ནི་རེད། དེ་འདྲ་ཡིན་ན་ངུ་སོ་གི་ཅི་རེད་ཟེར་ན་ལ་ཆེན་ཤེས་གཏོང་གི་ཚོད་དུ་ད་གེ་སར་གི་རྟ་རྒྱུག་རྒྱུན་འཇགས་ད་ལྟ་ང་ཚོ་ཆུ་མ་ལས་གི་འདྲ་ཧ་ཟེར་གྱི་ན་ང་ཚོ་གླུ་གར་ཚོགས་པ་ལ་འཁྲབ་སྟོན་བཟོ་ལ་རེད། འཁྲབ་སྟོན་བཟོ་ལ་དེ་འཁྲབ་སྟོན་དེ་ང་ཚོ་གི་ཅི་ཟིག་འཁྲབ་སྟོན་ཟེར་ཞོར་རེད་ཟེར་ན་གེ་སར་རྒྱལ་པོ་གི་རྟ་རྒྱུག་རྒྱུན་འཇགས་ནི་གེ་སར་རྒྱལ་པོ་གི་ཁྲི་ལ་འཁོད་ས་གསེར་ཁྲི་ཁང་བཟང་སུ་ནོ་ཁྲི་ལ་འཁོད་ས་དེའི་ཁྲི་གསོལ་ས་དེའི་བར་ལ་ངུ་སོ་གི་ད་ལྟ་བཟོ་གི་ད། དམ་པོ་ཅི་ཡིན་ས་ར། འོ་ལ། གེ་སར་གི་བཟོ་དགོས་ཟེར། རྟ་རྒྱུག་རྒྱུན་འཇགས་འཁྲབ་སྟོན་བཟོ་ང་ཚོ་གླུ་གར་ཚོགས་པ་ལ་འོ་ལ་ཆུ་མ་གླུ་གར་ཚོགས་པ་ལ། ད་ནི་དེ་མགོ་ནས་མཐའ་ལ་རྩེ་དགོས་ན། ཆུ་ཚོད་རྩེ་སྐར་མ་30་ལ་རྩེ་རྒྱུ་ལ། དེ་ལ་བཟོ་དགོས་ན་ད་ལ་ལ་རྟ་རྒྱུག་ས་ཟེར་ལེ་འདྲ་དེ་ཡ་བཟོ་དགོས་ན། འབྲོག་མོ་བཟོ་དགོས་ཟེར་གེ་སར་རྫ་འགྲོ་ས་ཟེར་ལེ་འདྲ། གེ་སར་བཟོ་དགོས་ཟེར་གྱིན་ད་ནི་ཁོ། རྨ་སྨད་ནས་འགྲོ་ས་ཟེར་ལེ་འདྲ་ད་ནི་གཡག་ཐོང་ས་ཟེར་ལེ་འདྲ་ད་ནི་ད་མ་འགོང་ས་བཟོ་དགོས་ཟེར་གྱིན་རྟ། གཏད་ས་ཟེར་ལེ་འདྲ་ད་ནི་ཨ་ཁུ་འཕྲོ་ཐང་སོ་ས་འགྲོ་ལེ་ཟེར་ཧ་འདྲ་རྟ་རྒྱུག་ལེ་ཟེར་ཧ་འདྲ། ནང་དོན་ཆ་ཚང་ཅིག་ད་ཅི་མཛད་རྒྱ་ནི་ངོ་སོ་བརྙན་འཕྲིན་ལྟ་རྒྱ་ལེ་འདྲ། ཆུ་ཚོད་གཅིག་དུ། སྐར་མ་30། ད་དེ་རིང་དེ་འདྲ་བྱས་ནི་གེ་སར་རྟ་རྒྱུག་ཨང་དང་པོ་ལེན་ཚར་རེད། ཁྲི་ཐུ་ཡ་སོང་ལེ་རེད་འདྲ། དེ་འདྲ་ཡིན་ན་ང་ཚོ་ཅི་རེད་ཟེར་ན་ད་དང་པོ་མི་ནི་ཡ་རྟ་རྒྱུག་ཚར་དེ་ནི་གེ་སར་གི་བཟོ་གི་ད་ཁྲི་ལ་ཡ། ཁྲི་ཐོག་ལ་གསོལ་ས་ཟེར། ད་དེར་འདུག་གི་མདོ་དུས་སུ་དར་ཁ་འཕེན་ས་ཟེར། འོ་ལ་དར་ཁ་འཕེན་ས་ཟེར། འབྲི་མོ་གི་ཡོག་ལ་ཅེར་ཟིན་གེ་སར་ལ་དར་ཁ་འབུལ་ས་ཟེར། འོ་ལ་དེ་ནས་གེ་སར་གི་བཟོ་དགོས་ཟེར་གྱིན་ད་དགའ་སྐྱ་ལོ་སེང་ལྕམ་འབྲུག་མོ་དེ་བཟོ་དགོས་ན་ད་ཤ་སྒྲོལ་མ་དཀར་མོ་གི་སྤྲུལ་བ་ཡིན་པ་གི་དེ་ནས་ཁོ་ཉི་མ་དེ་རིང་ནས་བཟུང་བཟོ་དགོས་ན་ཤ་འཛམ་བུ་གླིང་ནས་དེ་ནས་འབྲུག་མོ་ཚོ་དེ་ད་བོད་འཛམ་བུ་གླིང་ནས་ཅི་མིན་གི་སྐྱིད་ཡག་ཅི་མིན་གི་བཟོ་ཡག་དེ་འདྲ་ཟིག་ཡིན་པ་ཆ་ནས་ཅི་རེད་ཟེར་ན་དེ་ནས་ད་མ་འོངས་པ་ལ་ཅི་རེད་ཟེར་ན་ཇེ་དགའ་ཇེ་སྐྱིད་དུ་འགྲོ་པ་གི། རྟེན་འབྲེལ་གྱི་ཚུལ་དུ་བཟོ་དགོས་ནི་དེ་ནི་གེ་སར་རྒྱལ་པོ་གི་ད་འབྲུག་མོ་གི་ཡོག་འབབ་པ་དར་ཁ་དེ་གེ་སར་གི་ཚུལ་འགའ་དུ་གསོལ་ས་བཟོ་དགོས་རེད། ད་དེ་འདྲ་རྟ་རྒྱུག་རྒྱུན་འཇགས་གི་ནང་ནས་ད་ཁྲི་ལ་ཡང་འཁོད་ས་གི་དེ་མདོ་བསྡུས་ཙམ་ཟིག་རེད། མདོ་བསྡུས་ཙམ། ལགས་སོ་ལགས་སོ་ལགས་སོ། ལགས་སོ། ཨོ་གེ་གེ་དེ་ནས་ད་ལྟ་གེ་སར་གི་འཁྲབ་སྟོན་ཚེ་དེ་ངུ་སོ་འདྲ་ནི་སུ་འདྲ་ཆགས་སོང་ག་ཡི་ཟིག་སུ་གི་སུ་འཁྲབ་ནི་འདྲ་ས་གི་ཟེར་ལ། འབྲུག་མོ་ཡིན་ནི་འདྲ་གེ་སར་ཡིན་ནི་འདྲ་ཨ་ཁུ་འཁྲབ་སྟོན་ཡིན་ནི་འདྲ་ག་ཡི་འདྲ་ཆགས་སོང་། ད་བཤད་སྟངས་བོ་ཟེར་དུས་ལ་ད་ངུ་སོ་གི་བཟོ་དགོས་ན་སུ་འཁྲབ་ལུགས་འདྲ་ལྟ་རེད་རོ། ལྟ་དུས་ལ་ད་ནི་ད་གཙོ་བོ་བཟོ་དགོས་ན་ལྷོ་འཛམ་བུ་གླིང་ནས་འཛམ་གླིང་གེ་སར་རྒྱལ་པོ་བཟོ་དུས་དེ་དུས་ལ་ད་ཁོ་དྲང་མོ་ཡ། ཤེས་མ་དགོས་པ། ཞིང་ངོ་ལ་སྐྱོ་ངའི་དུང་ཟླ་འདྲ། གླུ་བ་བདེ་སྐྱིད་ཚེ་རིང་འདྲ་ནི་ད་བོད་གངས་ཅན་ལྗོངས་ནས་དེ་སྔ་ངོ་མ་ཤ་ཆུ་སྟོད་སྨད་བར་གསུམ་ཉི་མ་ཤར་ལྷོ་སྒང་དྲུག་ནམ་ལྷོ་ལྷོ་ཉི་མ་ཤར་ཤར་འགྲོ་ཟེར་ན་ད་གེ་སར་འདྲ་འཁྲབ་ན་ཁོ་ལྟ་བུ་འཁྲབ་ན། འདྲ་ཆགས། ལ་དང་ངོ་མ་བཟོ་ནོ། ཡ་གེ་སར་ཁ་གཏད་ནི་ཅི་ནི་རེད་ཟེར་གོ་ངོ་དེ་སྐྱོ་ངའི་ཟླ་བ་ཟེར་གོ། སྐྱོ་ངའི་དུང་ཟླ་འདྲ། ཨོ་ཙེ་དེ་སྐྱོ་ངའི་དུང་ཟླ་ཤ་ཤ། ངོ་རི་མོ་བྲི་མཁན་དེ་ག་རྒྱོ་ཐ། ངོ་ཕ་ཆུ། དེ་དེ་བཟོ་ཚོད་བར་སྔ་ཕྱི་གི་ལ་ཆེན་ངོ་སོ་གི་ནང་ནས་གོ། ད་ལྟ་ངོ་ཚོ་གི་བཟོ་གི་ནི་ཨི་བརྙན་འཕྲིན་གི་ནང་ལ་བཟོ་གི་ནི་ད་ནི་ད་ངའི་ལུས་དང་ཧ་བཟོ། སྐྱེ་དམན་གི་བཟོ་གི་ནི་དེ་འདྲ་གི་འཁྲབ་སྟོན་པ་བཟོ་གི་ནི་མྱི་སྐྲག་མོ་བཟོ་རེད་ལེ། དེ་ངོ་སོ་ས་ཆ་ནས་བཟོ་གི་ནི་སྐྱེ་དམན་ཕོ་གསར་སྒྲོལ་མོ་ཡིན་བཟོ་དེ་ཁོ་སྐྱེ་དམན་འདྲ་དུ་བཟོ་རེད། འདྲ་བཟོ་རེད་གོ་ན་ཡིན་སོ། དེ་བོ་ཆེད་དུ་བཟོ་གི་ནི་ངའི་གེ་སར་འཁྲབ་སྟོན་གཙོ་བོ་གེ་སར་འདྲ་གི་དེ་ལེ། འཁྲབ་སྟོན་འདྲ་ཆ་དུ་ས་རེད། གེ་སར་དཔེ་མེད་ཟིག་པ། ངོ་མ་ཨ་ནི་ཕར་བཏང་བ་དེ་གེ་ངོ་གི་ཕར་སྐྱོ་ངའི་ད་དུང་ཟླ་འདྲ་རེད་བྱུང་། ད་ཡ་ཁ་ཚང་ངོ་སོ་དེ་ཐད་གཏོང་ཡི་རེད། ལྷག་པར་དུ་ང་སྐྲག་མོ་སྐྱོ་ངའི་དུང་ཟླ་འདྲ་དུ་བཟོ་ཞིག་ད་ཉོ་སོ། ཤ་རྒྱག་ཐིག་སོང་ཟེར། ངོ་ཀུ་ཀུ་རེད། དེ་ནས་དེ་འདྲ་ཅིག་རེད། ད་དེ་ནས་དཔེ་འདྲ་ཆ་ག་ཧ་ཙི་ཅིག་ན། ང་ཚོ་གི་རྒན་དབང་ཆེན་ལྷ་མོ་འདྲ་ཟེར་ན་ད་ངོ་མ་ཅི་དེ་ད་དཀར་པོ་དཀར་ས་གང་འདྲ་རེད། དཀར་པོ་དཀར་ས་ ཁྱིམ་མི་འདི་ནས་བཟོ་དགོས་ན། གང་རེད། སྐྱིད་གཟུགས་ཡག་རྒྱུ། ཁ་སྐྱིད་བདེ་རྒྱུ། དཔེ་མི་སྲིད་པ་གི་ཚོ་གོ་ན་ད་ལྷོ་འཛམ་བུ་གླིང་ནས་བུད་མེད་ངོ་མ་ད་དེ་རིང་ང་འབྲུག་མོ་དེ་བུད་མེད་ཡག་པོ་ཅིག་རེད། དེ་བོ་ཆ་དང་ངའི་གི་འབྲུག་མོ་ཁྱོད་འདི་ན་ཅི་མི་ཡག་འདུག་སང་། ད་ཅི་འབྲུག་མོ་ཁུ་ཞིག་དེ་གང་། དགའ་བསུ་ཞུ། དགའ་བསུ་ཞུ། ད་ནི་ངའི་འབྲུག་མོ་ར་ཁྲག་གི་གོ་ཀ་ར་ཚ་ལེ། རྒན་ཁོ་རང་འདྲ་ཟིག་ན་ང་ཧ་ལམ་ལོ་པ་ཡ། ཕ་ཆེ་ཚོ་གི་ན་གླང་གི་པགས་ཐུ་སང་ཆེ་ཡོང་ཐུ་དག་པོ་མི་དང་ཞེ་ཐུ་ཁྲབ་ལ་ཤོང་སང་ནང་ཐུ་ནས་ཚོ་གི་ན་ད་འབངས་པོ་ཞག་ལ་དཀར་པོ་འདུག་ད་གླང་གི་པགས་ཐུ་སང་ཆེ་ནང་ནས། ད་ཡང་གོ་རྟགས་སུ་མ་གོ་རྟགས་སུ་སྐྱེས་ལྟ་བུ་རེད། ད་དགྲ་ད་དེ་ནི་འདི་ད་ད་གཏོང་འདི་ངས། ངས་ངའི་དེ་སྤྲང་མོ་འོ་མ་ཁྲི་སང་ཚང་འདི་ད་ཚེ་ཨ་ཙི་ད་འོ་སི་ཨ་མ་མི་ཞག་ལ་དཀར་པོ་ཚོ་དེ་སྤྲང་མོ་ཡོད་རེད། དྲི་ང་ཁང་ཚོ་གོ་ནི་ད་དགྲ་ལྟ་བུ་གོ་ནི་དེ་འཛམ་གླིང་ཐོག་ཏུ་ད་རྒྱ་ཚ་གི་པ་འདྲ། ད་ངར་ངས་ཆ་འདྲ་དེ་ཁྲ་པ་ཁྲོ་ནི་ཁྲོ་བོ་བཏང་འདྲ། དཔའ་བོ་པ་ས་དཔའ་བོ་པ་ས་ཁྲོ་ཐུགས་རྗེ་ཆེན་པོ་རེད་ན་ཁྲོ་རྒྱ་ནི་ཁྲོ་བོ་བཏང་འདྲ་རེད། ད་འདྲ་དེ་ཁྲ་ད་ཨེ་ང་ལོ་ཁེ་ཏི། ལོ་ཁེ་ཏི་ལེ། ལོ་ཁེ་ཏི། ཨེ་ཅི་མིན་འདི་མིན་ཚོ་གོ་ནི། འབངས་པོ་ཞག་ལ་དཀར་པོ་འཁྲབ་སྟངས་ཟེར་ན་ཡག་འདུག་བསམ། ཡ་ལ་སོ། ཨོ་དེ་ནས་གླུ་མ་ཁྱེད་འདྲ་ཟེར་ན་ནི། དགའ་སྐྱ་ལོ་སུམ་བརྒྱ་འགྲོ་མོ་སྔོ་ལོ་བུ་མོ་ནས་ཆང་དུ་ནས་ཆང་ངུ་གི། དེ་དེ་སྤྲང་མོ་རེད་ཡ། འཇིག་རྟེན་གྱི་དཔེ་ནང་ནས་ཅི་བཟོ་ལ་རེད་ཟེར་ཏེ་དགའ་སྐྱ་ལོ་སུམ་བརྒྱ་འགྲོ་མོ་དང་སྔོ་ལོ་བུ་མོ་ནས་ཆང་གཉིས་ཕར་བལྟས་ན་སྐྱིད་ལོ་ཡག་ཙམ་མི་ཤེས་ཟེར་བ་རེད། ཨོ་ལེ། རྩ་རེད། གེ་སར་ཤེས་ཟེར་བ་རེད། མ་རེད། ཨོ། དགའ་སྐྱ་ལོ་སུམ་བརྒྱ་འགྲོ་མོ་དེ་སྔོ་ལོ་བུ་མོ་ནས་ཆང་གཉིས། ད་སུ་རིག་གང་རིག་མ་ཤེས་ན་རྐང་ཧང་ཆུང་ཕུད་དེ་ནང་ཆང་སུ་ལྟོས་ཧོ་ཟེར་བ་རེད། ཨོ་ལེ། ད་ནི་སྔོ་ལོ་བུ་མོ་ནས་ཆང་ཚོ་དེ་ལ། འཛུགས་ལྷ་མོ་ཚོ་ཚོ་ལ་འཛུགས་ལྷ། ཨོ་དེ་ག་མིན་པའི་རྐང་ཧང་ཆུང་ཕུད་དེ། ཨོ་ལེ། རྐང་ཧང་ཆུང་ཕུད་དེ་ནང་ཆང་མ་བལྟས་ཚེ་ལ་ད་དགའ་སྐྱ་ལོ་སྔོ་ལོ་གཉིས། ལ་ཆེ་ལྟ་ལོ་མི་ད་ཟེར་ཤི་ཤི་ཡ། ད་དེ་འདྲ་བཟོ་གྲོས་རེད། དེ་དེ་འདྲ་ཟེར་ན་དེ་སྔོ་ལོ་བུ་མོ་ནས་ཆང་ཡིན་ན་ཡག་འདུག་ལེ། ཡག་འདུག་ལ། ཨོ་ཡ། དེ་ནི་ད་ཕལ་ཆེར་ངས་མི་ཤེས་ས་མ་ཁྲ་ལེ། འཛུགས་ལྷ་མོ་ས་ཆེ། ནང་ཆང་ལྟ་ས་མཐོང་སོང་ད་ཁོ་ཚོ་ལྟ་ལྟ་ཐུབ་མ། ད་གེ་སར་ལགས་ནོ་རེད་པས་དེ་ཤི་ཤི་ག་རེད་པས། དེ་ནས་གེ་ད་ངས་ཚོ་གི་དེ་ཚོ་ཅན་ཆུ་ལེ་རེད། ད་ངས་བལྟས་ན་དེ་རིང་ང་ཚོ་སྐལ་བ་ཡག་པོ། གོ་སྐབས་ཡག་པོ། དུས་ཚོད་ཡག་པོ། ཨ་ན་དུས་ཚོད་ཡག་པོ་ག་ན་རེད་ད་ཟེར་ན། དུས་ཚོད་ཡག་པོ་བཟོ་དགོས་ན་ད་དབྱར་ཟླ་བརྒྱད་པོ་གི་ནང་ནས། ད་ནི་སྐལ་བ་ཡག་པོ་ཨ་ན་ག་ན་རེད་ད་ཟེར་ན་སྐལ་བ་ཡག་པོ་ཅི་རེད་ཟེར་ན་ང་ཚོ་ཀི་ར་རྫ་གི་རི་རྒྱུད། ཨ་ན་ས་ཆ་ཡག་པོ་ག་ན་རེད་ད་ཟེར་ན་གླིང་གེ་སར་རྒྱལ་པོ་གསེར་ཁྲི་ཁང་བཟང་ཟེར་ནོ་གི་སྟེང་དུ་འགྲོ་ས། ད་ནི་ཁང་བཟང་ཟེར་ནོ་གི་ཞག་ལ། ད་ནི་དེ་བ་ཆེད་དུ་ཁྱེད་རྣམ་པ་གི་ད། ལམ་རིང་པོ་ལ་མ་འཛེག་གྲུ་སོ་དགའ་དགའ། ཆུ་ཆེན་པོ་ལ་མ་འཛེག་རྟ་རྔ་ཅོ་ཅོ་ཞིག་ད་ས་རྒྱ་ནག་ཁྲིན་ཏུའུ་ནས་ཨ་ན་ཐོན་དུས་ལ་ན་ཨ་ན་ཐོན་ཚར་དུས་ལ་ད་ང་སང་ཉིན་རྫོགས་གི་ནི། ཨ་ཕ་དགའ་ལེགས་རྫོགས་གི་ཚད་ཟིག་ཨ་མ་དགའ་ལེགས་ཟས་ཟིག་ཁ་གི་ཉིན་གོ་ལ་མ་ནི། དེ་ཁང་དུ་དེ་རིང་རྫོགས་གི་ཟེར་གྱི་ནི་ད་བུ་དེ་ཅི་ཚེ་རིང་རྫོགས་གི་འཛམ་གླིང་གེ་སར་རྒྱལ་པོ་གི་གོས་ཟས་དེ་གང་ཤོར་བ། ཨོ་ཡ། ད་ནི་རྫོགས་གི་ནི་རྒན་ཁྱེད་རང་གི་རྫོགས་གི་ཟེར་གྱི་ནི་མ་སེམས་ཅན་འབྲོག་མོ་གི་གོས་ཟས་དེ་གང་ཤོར་བ། ཐུགས་རྗེ་ཆེ། ད་ནི་དགེ་རྒན་ཁྱེད་རྫོགས་གི་ཟེར་གྱི་ནི། ད་འབངས་པའི་ཞལ་ལ་དཀར་པོ་གོས་ཟས་དེ་གང་ཧོ་བས། ཨ་ཡ། ཨོ་དེ་ནས་སློབ་མ་ཁྱེད་རྫོགས་གི་ཟེར་གྱི་ནི་ད་ལྟ་སྔོ་ལོ་བུ་མོ་ནས་ཆང་གི་རྫོགས་གི་གོས་ཟས་དེ་གང་ཧོ་ཚར་དུས་ད་ནས་ངོ་སོ་རྫོགས་གི་ཡ་ཡ། དགེ་རྒན་གྱི་གསུང་ཞིག་གསུང་ད་ཁྲག་རྩ་ཕ་ཕ་ལ་འདི་ཁྲག་ལ་མོ་ཡི་ ད་འགྱུར་པ་གི་རྗེ་གི་རེད། ད་དེ་འདྲ་ཟེར་ན་འཇིག་རྟེན་དཔེ་ཞིག་རེད། ད་ཁ་མཚར་རྩེ་མོ་ལ་ཡིད་ཀྱི་རྒྱན། མེ་ཧྲོ་སེར་པོ་ལ་སྤང་གི་རྒྱན། ས་ཁ་ཐག་རིང་པོ་སྟག་གི་ཅིག་སྟག་མེད་ན་ཐག་རིང་འགྲོ་ཐབས་མེད། ཨ་ཙི། ད་དེ་འདྲ་ཟེར། རེད། ད་མོ་རྒྱལ་ས་འགྲོ་སོང་དེ་སྐད་ཟི་ལི་ད་སོང་དེ་དེ། ཨ་ནི་འགྲོ་ལེན་གོ། ཡ། ཡ་འགྲོ། ད་གེ་སར་རྒྱལ་ཐེ། ཡ། སྤྱི་དཔོན་རང་ཚ་ཁྲ་རྒན་ལ། ཡ། ཨ་ཁུ་ཁྲོ་ཐུང་རྒྱལ་པོ་ལ། ཡ། རྟ་ར་ཉག་ཚ་བརྟན་ལ། ཡ། ཚ་གཞུང་འདན་མ་བྱང་ཁྲ་ལ། ཡ། དཔའ་བོ་རྒྱ་ཚ་ཞལ་དཀར་ལ། ད་དེ་རིང་ང་ཚོ་གླིང་ཁྲ་མོ་འདི་ན་འཛོམས་ནས་རྣམ་པ་ཚོ་ལ་གླུ་ཡི་གླུ་མགོ་བརྩམས་ལེ་ཡིན་གོ། ངའི་གེ་སར་རྒྱལ་པོ་གི། ལ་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 ལེ་ཡ། ལ། ཐོ་སི་ཏྲ་ཛི་རི། ཨེ་དེ་ད་དེ་ཡ་ཡ་ཡ། གེ་སར་གེ་སར་རྒྱལ་པོ། ཨ་ཏོ་སེ་ཐོ་མ་ཐོ་རེ། ཨ་ཡ། དེ་གི་ད་དེ་རེད་དུས་ཅི་དང་རུང་བཟོ། ས་འདི་ས་ངོ་མ་ཤེས་ན་ཡ། ལོ་ད་ཐོང་འདི་ར་ཁྲ་མོ། འདི་ར་ད་ཐོང་ཁྲ་མོ། ད་གི་ཅི་ན་འདེང་གི། འདེང་གི་རེད་ད་དེ། འདེང་ཤི་ལ་མེ་འོ། ཨོ། ད་མ་གི་ཨམ་སི་ནི་ངོ་མ་སེ་ཐོ་མ་རོ་གོ། ཁོ་རྒན་འདི་ལས། ཚོད་ཐོ་ན་ཕ་རྒྱ་སོང་ཤི། ཨོ་ལེ་ད་དེ་འདྲ་གི་རེད་དེ། དེ་ནི་ཚུན་འདྲ་ད་ཨོ་ལེ་དེ། དེ། ང་འདྲེ་ང་ངོ་མ་ཤེས་ན་ཡ། སྒྲོལ་མ་དཀར་མོའི་རྣམ་སྤྲུལ་ཡིན། དགའ་ཤ་ལོ་སེམས་ཀྱང་འབྲུག་མོ་ཡིན་ཡ། ཨོ་ལེ། ད་དེ་ཟེར་ཤི་ལོ་དེ་གདོང་ད་དགོས་ལེ་རེད། གདོང་ད་དགོས་ལེ་རེད། གདོང་ད་ཨོ་ད་ཁྱོད་སྐེ་ལ་ཕར་བསྐོན་དགོས་རེད། ཨོ་ལེ། ད་ན་ཡག་ཅིག་ཤོག་ང་འདྲ་ང་ངོ་མ་ཤེས་ན་ཡ། ཤ་ཀོ་གཅིག་གཉིས་སོང་ཡོད། ད་ཅི་རེད་དེ་གི་ཟིན་མ་དེ། གྲི་པན། ཤ། ང་འདྲ་ང་ངོ་མ་ཤེས་ན་ཤ་སྒོ་སྲུང་བའི་དམག་དཔོན། རེད། ཤ་སྒོ་སྲུང་བའི་དམག་དཔོན་ཡིན་ཟེར་ར། ང་འདྲ་ང་། ང་འདྲ་ང་ངོ་མ་ཤེས་ན་ཡ། ཤ་སྒོ་སྲུང་བའི་དམག་དཔོན་ཡ། ཤ་སྒོ་ཤ་ཚ་ཤ་ཀ་ཤོད། ང་འདྲ་ང་ངོ་མ་ཤེས། དེ་ཡ་དེ། ལ་ཀོ་ན་ན་བའི་དུས་ཚོད་ཡིན་ཡ། མ་ཀོ་ལ་འབྲེལ་བ་མེད་ཡ། ཁྱེད་རྒྱ་མོ་ཐོ་ལ་ལེ་ལ་ལེ་ལ་ཡ། ད་ཡིན་ན་བསྡད་དགོས་ལ་མ་ནི་གེ་སར་བསྡད་མི་ད། གེ་སར་རྫུན་པ། ད་འདུག་ལེ། ཤི་ཀའོ་ལེ། གེ་སར་ཐོག་ཟུར་དུས་ནས་གེ་སར་རྫུན་པ། ཨ་ནི་བྱེད་ཀྱི་རེད། ད་ལྟ་ངས་རྗེས་ཟེར་ད། ད་ལྟ་དེ་ཁྱོད་ད་ཁ་ཆུ་ཀོང་ཟེར། ཀོང་ཚ་ལོ་བ་ཚེ་རོ་ག་ཁྱོད་ད་འདྲི་ཚེ་གེ་སར། ཨ་ཡོ་ཡོ་ཚེ་རོ། ཡ་ཡོ། ཨ་ལ་ད་འདྲི་ཚེ་ག་རེ་ཡ། ཨ་ཡོ་ལ་ཇིང་ཧོན་ལྟ་ཅི་མ་ད་ང་། ཨ་ས། དེ་གེ་སར་གེ་སར་ཀྲ་ལེ་ཐེན་ཙི། གེ་སར་ཡོ་ཚ་ལོ་དུ་དེ་ང་ལ་ལེན་ར། རེད། ད་ད་ཅི་ད་དེ་ཧོ་དེ་ངའི་ཚོང་ཉན་ཁྲང་རེད། ལི་ཐ་ལ་ང་ཡི་སྐུ་ལོ་རེ་ཅ་ལ་མ་ཡི་དང་དཀོན་མཆོག་སང་ཡ། ས་འདི་ཡི་ས་ངོ་མ་ཤེས་ན་ཡ། ལོ་འདི་ར་ད་ཐོང་ཁྲམ་མོ་རེ་མ་ང་འདྲ་ང་ངོ་མ་ཤེས་ན་ཡ། ལོ་འཇིག་གེ་ས་རྒྱལ་པོ་རེ་ཡ། སེང་ཆེན་ནོར་བུ་དགྲ་འདུལ་སེ་ཚང་མ་བཀྲ་ཤིས་བདེ་ལེགས་ཤོག་ཡ། ལ་ཨ་ལ་ཨ་ལ་ཨ་ལ་ལེ་ཡ། ཐ་ལ་ལི་ཡི་ལེན་ལུགས་རེ་ཡ། ཤ་ཡི་ལོ་བཀོད་པའི་ཞིང་ཁམས་ནས་ཡ། མ་རྗེ་བཙུན་སྒྲོལ་མའི་བཀའ་དྲིན་ཆེ་ཡ། ས་འདི་ཡི་ས་ངོ་མ་ཤེས་ན་ཡ། འདི་ར་རྟ་ཐང་ཁྲ་མོ་རེད་ཡ། ང་འདྲེ་ང་ངོ་མ་ཤེས་ན་ཡ། རྗེ་བཙུན་སྒྲོལ་མའི་རྣམ་སྤྲུལ་ཡིན་ཡ། དགའ་ཤ་ལོ་སེམས་ཀྱང་འབྲུག་མོ་ཡིན་ཡ། ལ་ཨ་ལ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 ེ་ཡ། མ་ཐ་ལ་ང་ཀུན་གོ་ལོ་ལེ་ཡ། ཅ་ལ་མ་ཡི་ད་དཀོན་མཆོག་གོ་ས་ཡ། ས་འདི་ཡི་ས་ངོ་མ་ཤེས་ན་ཡ། ལ་འདི་ར་རྟ་ཐང་ ཁྲ་མོ་རེད་ཡ། ཕོ་ང་འདྲ་ང་ངོ་མ་ཤེས་དགོ་ན་ཡ། ང་མི་རབས་30་མི་རྒན་གོ་ཡིན་ཡ། ལྷ་རབས་30་ལྷ་རྒན་ཡིན་ཡ། ང་ཀ་ཡ་གུང་ཐང་མཉམ་རྒན་གོ་ཡིན་ཡ། ཁྲ་ཡ་རྫ་ཐང་མཉམ་རྒན་གོ་ཡིན་ཡ། མ་བོས་ན་རོང་ཚ་ཁྲ་རྒན་ཟེར་ཡ། མི་འབོད་ན་རོང་ཚ་ཁྲ་རྒན་གོ་ཟེར་ཡ། ང་འདྲ་ང་ངོ་མ་ཤེས་ན་ཡ། ལྷ་རྟ་མགྲིན་དམར་པོ་སྤྲུལ་པ་ལ་ཡ། ང་ཁུ་ཁྲོ་ཐུང་རྒྱལ་པོ་ཡིན། ང་འདྲ་ང་ངོ་མ་ཤེས་ན་ཡ། བྱ་གོང་སོང་བའི་མ་བུ་ལ། དྲིལ་བུ་རྒྱ་ཚ་ཞལ་དཀར་ཡིན་ཡ། ལ་ཨ་ལ་ལ་མོ་ཨ་ལ་གོ་རེ་ཡ། ལ་ཐ་ལ་ལ་ཡི་ལེ་ལོ་རེ། ས་འདི་ཡི་ས་ངོ་མ་ཤེས་རེ་ན་ཡ། ལ་འདི་ར་ད་ཐོང་ཁྲ་མོ་གོ་རེ་ཡ། ང་འདྲ་ང་ངོ་མ་ཤེས་ན། ང་ཚ་ཡོང་དེ་མ་ཤོང་ཁྲ་གོ་ཡིན་ཡ། ང་འདྲ་ང་ངོ་མ་ཤེས་ན་ཡ། ནུ་གོ་སོང་བའི་ལུང་ཆེན་ཡིན་ཡ། ཁྲོ་ཐུང་ཉ་ཚ་དེ་ཡིན་ཡ། ལ་གོ་ན་ན་བའི་བདུད་རྩི་གོ་ལ་ཡ། མ་གོ་ལ་ལ་འདྲེ་མ་མེ་ཡ། ཁྱི་རྒྱ་ལོ་ཐོ་ལ་དེ་ལྟ་གོ་ཤོ་ཡ།